ཅིག་ག་ཟེར་སྤོབས་པ་འདྲ་བོ་བྱས་ནས་ཡར་ཅིག་ལམ་ཁ་བྱས་ཡིན་ཏེ། ད་ཅིག་དོན་དངོས་པོ་རྡོག་རྡོག་ཞུ་ཡས་ད་ག་རང་ཡིན། བཟང་སྤྱོད་སྒང་ལ་ཅིག་བཀའ་སློབ་ཅིག་གནང་རོགས་གནང་། འདི་བ་ལ་ལམ་སྟོན་ཅིག་གནང་རོགས་གནང་། གཉིས་པ་དེ། དེ་མཐའ་མཚམས་ཁག་གི་སྤུ་གུ་དེ་གས་དེ་སློབ་སྦྱོང་། དེ་སློབ་གྲྭར་བཅུག་པའི་སྐབས་སུ་ལ་འཛིན་གྲྭ་དང་པོ་ནས་མ་གཏོགས་ཅིག་འཛིན་གྲྭ་སྒང་ནས་མ་རྩ་བ་ཉིད་ནས་འདི་མ་གནང་རོགས་གནང་། འདི་གནང་བ་ཡིན་ན་ནི་སྤུ་གུ་འདི་དཔེ་དཀའ་ངལ་འཕྲད་ཀྱི་འདུག་སློབ་གྲྭ་རང་ནང་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ད་ལྟ་སྲིད་སྐྱོང་མཆོག་ལ། སྤྱིར་བཏང་སྲིད་སྐྱོང་མཆོག་གིས་ད་ལྟ་རིགས་གཅིག་རྐང་འཛིན་ཐོག་དང་བོད་པའི་སྤྱི་ཚོགས་ནང་ཁོ་རང་ལ་ད་ཤེས་ཡོན་ཐོག་ལ་དཔེ་མི་ཚང་མས་ཀྱི་ད་མཐོང་ལས་ད་ཚང་མས་ཀྱི་འདིའི་སྒང་ལ་དམིགས་ཡ་གི་ད་འདི་འདྲ་ཞིག་ཆགས་བསྡད་ཡོད་རེད། འདི་ག་ན་རིགས་གཅིག་རྐང་འཛིན་ཆ་ནས་སྲིད་སྐྱོང་མཆོག་གིས་ད་ཁྲི་གཅིག་སྟོན་གནང་གི་ན་ནས་སྔོན་མ་ནས་སྲིད་སྐྱོང་མཆོག་གིས་གསུངས་ཡོད་རེད། གསུངས་པ་ནང་བཞིན་སྲིད་སྐྱོང་མཆོག་གིས་ལག་ལེན་གནང་ནས་ད་ཁ་སང་ངེད་ཀྱི་འོ་འདི། ཁ་ས་ཨ་རིའི་རླུང་འཕྲིན་ནང་ངས་འོ་འདི་གོ་སོང་། ད་ལྟ་ཁ་ས་སློབ་ཡོན་གྱི་འགྱུར་བ་འདི་གོ་སོང་ར་ལ། འདི་ཡང་ངས་ཡག་པོ་མཐོང་སོང་། ད་ལྟ་ཁ་ས་བརྒྱ་ཆ་ལ་དཔེ་བའི་གི་ཨ་ནི་སྤུ་གུ་ལ་ཐོབ་ཆ་གནང་ཡ་འདི་དཔེ་མི་སྲིད་ཡག་པོ་ངས་མཐོང་སོང་ར། ཕྱོགས་མཚུངས་ལ་ཡང་ད་ཁ་སང་ང་ཚོ་འབྲེལ་ཡོད་ཐོག་ལ་ཡང་ཁ་སང་འདི་སློབ་ཡོན་གནང་ཕྱོགས་སྐོར་འདི་ལ་འདི་གསུངས་སོང་། ཨ་ནི་སློབ་ཡོན་འདི་ད་ལྟ་ཨ་ནི་ཤེས་རིག་གི་ད་སློབ་ཡོན་ད་ལྟ་གནང་ཕྱོགས་སྐོར་དེ་ལ་ཡང་མང་པོ་ཅིག་ཡང་འགྱུར་བ་བཏང་ཤག་ཡར་སྤར་བ་ལ་སོགས་པ། ཨ་ནི་ཡིན་ན་ཡང་ད་ལྟ་ཨ་ནི་ཤེས་རིག་ཁོངས་གཏོགས་དང་བོད་ཁྱིམ་ཁོངས་གཏོགས་ཀྱི་ཨ་ནི་དགེ་རྒན་ལས་བྱེད་ཚོ་ལ་ཡང་ཕྲུ་གུ་ཡོད་པ་ཡིན་ན་དེ་ཚོ་ལ་སློབ་ཡོན་ཡོད་གསུངས་སོང་། ཡིན་ན་ཡང་ང་ཚོ་དེ་CDS་འདི་ནང་ལོགས་ལ་ཕལ་ཆེར་ཆད་པ་ཡིན་ན་གཅིག་བྱས་ན་ཡང་ཟུར་དུ་བཏོན་པ་ཡིན་ན་དེ་བྱུང་མ་སོང་། ཐུགས་རྗེ་གནང་། དམིགས་བསལ་དྲི་བ་ཆུང་མ་མང་ཆེ་དགོངས་ཚུལ་རང་རེད་ཤག་དེ་གའི་ཚང་མ་དེ་ཚིག་ཏུ་ཕབ་དགོས་རེད། ཕབ་པའི་ཐོག་ནས་ཨ་ནི་ཤེས་རིག་ལས་ཁུངས་ཐོག་ནས་ག་རེ་གནང་དགོས་དེ་གའི་ཚང་མ་རིམ་པས་རྣམ་པ་ཚོ་ལ་མཁྱེན་པ་བཟོ་གི་རེད་ཞེས་ཞུ་ཡ་ཡིན། གནད་དོན་འགའ་ཤས་ཤིག་གང་ལྟར་ཤེས་ཡོན་གལ་ཆེན་པོ་ཡིན་པ་འདི་བཀའ་ཤག་སྐབས་14་པའི་ཐོག་ནས་གསལ་བསྒྲགས་གནང་གྲུབ་ཡོད་རེད། ད་ག་ནང་བཞིན་བཤད་པ་གཅིག་པོ་མིན་པའི་ཁ་ཡོད་ལག་ཡོད་ལག་ལེན་བསྟར་ཡག་གི་ད་འགྲེམས་སྤེལ་འདི་ག་ནས་གསལ་པོ་ཡོང་གི་ཡོད་རེད་ཟེར་ན། ད་ང་གཞོན་སྐྱེས་ཚོ་ལ་སྐད་ཆ་བཤད་པ་ཡིན་ནའི་རེད། གཞིས་ཆགས་ཁག་ལ་སྐད་ཆ་བཤད་པ་ཡིན་ནའི་ཡང་། ཆེད་དུ་མངགས་ནས་ད་ཁོ་ཚོའི་ཕྱེད་ཀ་བཤད་པ་ཡིན་ནའི་ཡང་སྐར་མ་5་10་འདི་ཤེས་ཡོན་གལ་ཆེན་པོ་ཡིན་པའི་སྐོར་ནས་བཤད་བསྡད་ཀྱི་ཡོད། ད་འདི་ཞུ་དགོས་དོན་དེ་ག་རེ་ཟེར་ན། ང་ཅིག་སྤྱི་ཡོངས་ཀྱི་འགན་ཞིག་ཡོད་རེད། ཡོད་དུས་སྐབས་ལ་གནད་དོན་ག་རེ་ཅིག་སྒང་ལ་བཤད་པ་ཡིན་ནའི་འགྲིག་གི་ཡོད་རེད་དེ། ཡིན་ནའི་ཤེས་ཡོན་འདི་ད་གལ་ཆེན་པོ་ཡིན་ཞེས་བྱས་ཨ་ནི་ཡང་ནས་ཡང་དུ་མི་མང་དང་གཞོན་སྐྱེས་སྤྱི་ཡོངས་ལ་ཞུ་ཐུབ་པ་ཡིན་པ་ཡིན་ན། ཁོ་རང་སློབ་གསོ་དང་སྦྲགས་ཨ་ནི་བཀའ་ཤག་སྐབས་14་པའི་ཐོག་ནས་ཤེས་ཡོན་གལ་ཆེ་ཤོས་ཡིན་ཟེར་བ་ནང་བཞིན་ལམ་སྟོན་གནང་གི་འདུག་འདི་ལ་ད་མཐུན་འགྱུར་བསྐྲུན་ཡ་འདི་ཡིན་པ་ཡིན་ནའི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཁོ་བཀའ་ཤག་སྐབས་14་པའི་ཐོག་ནས་ཨ་ནི་ཕྱི་ནས་རོགས་རམ་ཕོན་ཆེ་ཤོས་རག་པ་འདི་ད་ཤེས་ཡོན་སྒང་རང་ལ་བཏང་བཞག་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་སློབ་ཡོན་འདི་སྐོར་ནས་གསུངས་སོང་། འདི་ནང་ནས་ད་འདི་ཁོ་རང་གསུང་ཡ་འདི་འགའ་ཤས་གསུང་གི་འདུག capitation fees འདི་སློབ་གྲྭ་ཚུད་པ་ལ་ཨ་ནི་དངུལ་ཕོན་ཆེན་པོ་ཞིག་སྤྲད་དགོས་ཀྱི་ཡོད་རེད། འདི་ནང་ནས་ཨེམ་ཆི་MBBS་བྱེད་མཁན་ཡིན་པ་ཡིན་ན་རྐུབ་བཀྱག་ཉུང་ཉུང་ཡིན་དུས་སྐབས་ལ་ནི་སློབ་ཡོན་བྱུང་ན་ཡག་པོ་འདུག་བྱས་བྱས་གསུངས་སོང་། ད་འདིའི་ཐོག་ལ་བཀའ་ཤག་ནང་བགྲོ་གླེང་རིམ་པས་བྱུང་། ཤེས་རིག་ལས་ཁུངས་ནང་བྱུང་བསྡད་ཡོད་རེད། དེ་ནི་ཐེ་ཚོམ་ཅིག་ཡོད་རེད། ཐེ་ཚོམ་དེ་གང་ཞིག་རེད་ཟེར་ན། ད་གྲོས་ཚོགས་ག་དུས་ཚོགས་པ་ཡིན་ནའི་ཡང་གཞིས་ཆགས་ཁག་ལ་ཨེམ་ཆི་དཀོན་པོ་འདུག་བྱས་བྱས་གྲོས་ཚོགས་འཐུས་མི་མང་པོ་ཅིག་གསུང་གི་ཡོད་རེད། འདུག་ཞིབ་འཇུག་བྱས་ཡོང་དུས་སྐབས་ལ་ང་ཚོའི་སྤྱི་ཚོགས་ནང་ལ་ཨེམ་ཆི་ཉུང་དྲགས་པའི་རྐྱེན་མ་རེད་ཤག་ཨེམ་ཆི་ཉི་ཤུ་རྩ་གྲངས་འདུག་ཐོན་ཤག་ཐོན་པ་ནང་ནས་ཁོ་རང་ཚོ་དམིགས་བསལ་ད་ལྟ་ང་ཚོ་རྐུབ་བཀྱག་གསུམ་འདི་ཁོ་རང་ཚོ་རྐུབ་བཀྱག་དམིགས་བསལ་རྐུབ་བཀྱག་རག་པའི་ཐོག་ནས་ཁོ་རང་ཚོ་ཨེམ་ཆི་བྱས་བཞག་པ་ཞིག་རེད་ཤག་ཡིན་ནའི་ཨེམ་ཆི་ལག་ཁྱེར་རག་པ་དང་། ད་སྒེར་གྱི་རང་ཁ་རང་གསོ། སྤྱི་པའི་རང་ཁ་རང་གསོ་ཟེར་བ། སྒེར་གྱི་རང་ཁ་རང་གསོ་གཞི་བཞག་པའི་ཐོག་ནས་ཕེབས་བྱས། ཨ་ནི་གཞིས་ཆགས་ལ་ང་ཚོ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་གི་མེད་པ་རེད། འདི་ཡིན་དུས་སྐབས་ལ་ད་capitation fees་འབུམ་15་ཟེར་དེ་འདྲས། ཨ་ནི་སློབ་ཕྲུག་རེར་ཕུལ་བསྡད་པ་ཡིན། དམིགས་བསལ་ཨེམ་ཆི་གནང་མཁན་ལ་ཕུལ་བ་ཡིན་ན་ཐེ་ཚོམ་དེ་འདི་རེད། ད་ལྟ་ཁོ་རང་ཚོ་ཨ་ནི་ཁོ་སློབ་ཡོན་ཕུལ་མི་དགོས་པའི་ཐོག་ནས་ རྐུབ་བཀྱག་རག་བྱས་ལག་འཁྱེར་རག་ཡོང་དུས་སྐབས་ལ་ཨ་ནི་གང་སོང་ཆ་མེད་ཆགས་འགྲོ་དུས་སྐབས་ལ། ད་15,000 20,000 50,000་རེ་གནང་དགོས་བྱུང་བ་ཡིན་པ་ཡིན་ན་ད་འགན་དེ་འཁྱེར་ཐུབ་ཀྱི་རེད་པས། ཐེ་ཚོམ་འདི་རེད། མ་ཚད་ད་ནི་ཁ་སང་འཕྲོད་བསྟེན་བཀའ་བློན་ཆེད་དུ་མངགས་ནས་སློབ་ཕྲུག་གི་ཐུག་ག་འགྲོ་དུས་སྒང་ལ། ད་MBBS་ལོ་རིམ་དང་པོ་གཉིས་པ་གསུམ་པ་ཚོ་ཐུག་ག་ཡོང་གི་འདུག་ས། བཞི་པ་ལྔ་པ་ཚོ་ཐུག་ག་ཡོང་གི་མི་འདུག་ཨི་མེལ་བཏང་ནས་ལན་རྒྱག་གི་མི་འདུག་ས། ད་འདི་ཡོང་དུས་སྒང་ལ་གཞི་རྩའི་ང་རང་དམ་འབུལ་ཉིན་མོ་རང་ཞུས་མྱོང་། ཡོང་རྒྱུའི་ལོ་20་ནང་ལ་བཙན་བྱོལ་ནང་ལ་ཁྱད་ལས་པ་ཟེར་ནས་རིགས་གཅིག་རྐང་འཛིན་པ་དང་ཁྱད་ལས་པ་1,000་དང་བོད་ནང་ལ་100,000་ཡོང་ཐུབ་པའི་རེ་བ་ཡོད་ཅེས་ཞུས་མྱོང་། ད་ག་ནང་བཞིན་ད་ཁོ་མཐུན་རྐྱེན་བསྐྲུན་ཡས་འདི་ང་ཚོའི་འགན་རེད། ཡིན་ནའི་དངོས་ཡོད་གནས་སྟངས་འདུག་ཟེར་ཡོང་དུས་སྒང་ལ་ཐེ་ཚོམ་སྐྱེ་དགོས་པ་མང་པོ་ཞིག་འདུག་ཡིན་པ་ཡིན་ནའི་ད་ལྟ་CTSA་བརྒྱུད་ནས་བོད་སློབ་འཛིན་སྐྱོང་ཚོགས་པ་ཡིན་པ་ཡིན་ནའི་ཡང་ང་ཚོ་སྨན་པའི་གི་རྐུབ་བཀྱག་འཐེལ་པ་གནང་རོགས་གནང་ཞེས་ཞུས་བཞག་ཡོད། ཀར་ན་ཊ་ཀ་མངའ་སྡེ་གཞུང་ལ་སྨན་པ་རྐུབ་བཀྱག་གནང་རོགས་གནང་ཞེས་ཞུས་བཞག་ཡོད། ཨོ་རི་ས་ཀ་ལིང་ག་མཐོ་སློབ་ལ་སྨན་པ་རྐུབ་བཀྱག་དང་ཨིན་ཇི་ནི་ཡར་རྐུབ་བཀྱག་གནང་རོགས་གནང་ཞུས་བཞག་ཡོད། ཞུ་གི་ཡོད་དེ་ད་ཐད་ཀར་ཞུ་དགོས་རེད་པ། རྣམ་པ་ཚོ་སྤྱི་ཚོགས་ཁག་ལ་ཕེབས་ཏེ་གསུང་རོགས་གནང་། སེམས་གཏིང་ནས་ཐེ་ཚོམ་རང་ཡོད། རྐུབ་བཀྱག་ག་ཚོད་མང་རུ་ཕྱིན་པ་ཡིན་ནའི་ཡང་ད་ཕྱིས་སུ་སྤྱི་ཚོགས་ཞབས་ཕྱི་ཞུ་དགོས་རེད་པ། དམིགས་ཡུལ་ཅིག་དེར་སྤྱི་ཚོགས་ཞབས་ཕྱི་ཞུས་ཏེ་མི་ཚེ་སྐྱེལ་དགོས་ཀྱི་ཡོད་མ་རེད། ལོ་2་ལོ་3་ཞུས་ཡང་དེ་ནི་སོ་སོ་ཕེབས་བཞག་ནས་འགྲིག་གི་རེད། ད་འདི་འདྲའི་ཅིག་གནང་ཡག་གི་སེམས་ཤུགས་དང་ད་ད་ལྟ་གསུངས་སོང་བ། ལྷག་བསམ་བཟང་སྤྱོད་ཀྱི་ཡ་རབས་བཟང་སྤྱོད་འདི་མེད་པ་ཡིན་ན། ག་རེ་བྱེད་དགོས་རེད་བསམ་པའི་ཐེ་ཚོམ་དེ་ཡོད་དེ་བ་རེད། ནས་ད་ལས་ཤེས་རིག་ལས་ཁུངས་ཐོག་ནས་སྤྱི་ཡོངས་ཀྱི་སློབ་ཡོན་འདི་སྤར་ཡོད་རེད། འདི་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡ་ཡིན། དེ་ནས་ད་ལྟ་གསུངས་པ་ནང་བཞིན་རེད། ད་ང་ཚོ་སྤྱི་ཡོངས་ཀྱི་ཤེས་ཡོན་ད་བརྒྱ་ཆ་ལོན་འདི་CTSA་ཁོངས་གཏོགས་ཡིན་པ་ནི་60%་ལས་མི་འདུག་ཀེན་དྲི་བི་དྱ་ལ་80%། ཕལ་ཆེར་ན་བོ་དയ་70%་དེ་འདྲ་གསུང་ཡས་འདི། རྒྱུ་རྐྱེན་འདི་མར་འཚོལ་ཡོང་དུས་ག་ལེ་མང་པོ་ཅིག་གིས་ཤེས་ཡོན་སྲིད་བྱུས་དང་ཨ་ནི་ཡང་སློབ་ཁྲིད་ཁྲིད་སྟངས་དང་ཡི་གེ་སྦྱང་སྟངས་དེ་འདྲ་གསུངས་ཟེར། འདི་གས་ཀེན་དྲི་བི་དྱ་ལ་ན་བོ་དയ་དང་CTSA་སྤྱི་ཡོངས་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། ཡིན་པ་ཡིན་ནའི་ང་ཚོ་ཕྲུ་གུ་གང་ཞིག་བརྒྱ་ཆ་ཉུང་ང་ལོན་གྱི་ཡོད་པ་མ་ཚད། སློབ་གྲྭ་གཅིག་ནང་ལ་ཡིན་པ་ཡིན་ནའི་ཡང་ས་གནས་ཀྱི་ཡུལ་མི་ཉམ་ཐག་ཡུལ་མི་གི་ཕྲུ་གུ་སློབ་གྲྭ་ད་ག་རང་ནང་ལ་བཙུགས་ཡོང་དུས་སྐབས་ལ་ཡིན་ནའི་ཡང་ཉམ་ཐག་གི་ཕྲུ་གུ་འདི་གས་ཨང་ཀི་དང་པོ་གཉིས་པ་ལོན་དུས་སྐབས་ལ་ང་ཚོ་བོད་ཕྲུ་གུ་གང་ཞིག་ལོན་གྱི་ཡོད་མ་རེད། ད་འདི་དྲི་བ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་རྣམ་པ་ཚོ་དེ་ད་དེ་རིང་བོད་རིགས་དགེ་རྒན་ཚོགས་ཆེན་ཐེངས་དང་པོ་འདི་ནང་གྲོས་བསྡུར་ལྷུག་པོ་ཡོང་གི་རེད་བསམ་པའི་རེ་བ་ཡོད། ཏན་ཏན་གནང་གི་རེད། ཆེད་དུ་མངགས་ནས་དགེ་རྒན་རང་འཛོམས་རོགས་ཆེད་ཞུ་དགོས་དོན་དེ་རྣམ་པ་ཚོ་ཉམས་མྱོང་དང་འདི་གའི་བསམ་ཚུལ་བརྗེ་ལེན་བྱུང་བ་ཡིན་པ་ཡིན་ན། སློབ་གྲྭ་ཁག་ལ་ཕེབས་ཡོང་དུས་ཁ་ལག་ལེན་བསྟར་བྱས་ཡར་རྒྱས་འགྲོ་ཡ་གི་རེ་བ་བྱེད་དགོས་རེད། མ་གཏོགས་གཅིག་པའི་ད་གིན་གོང་དུ་གསུངས་སོང་། ཨ་ནི་ཤེས་རིག་གི་ཚོགས་ཆེན་ཐེངས་དང་པོ་གཉིས་པ་ཚོགས་ཚར་བ་རེད། ཨ་ནི་གསུམ་པ་བཞི་པ་ཚོགས་ཀྱི་རེད། ཨ་ནི་ད་ལན་ཡང་དགེ་རྒན་གྱི་ཚོགས་ཆེན་ཚོགས་དགོས་རེད། ད་ཁ་སང་སློབ་སྤྱི་བོད་པའི་སློབ་སྤྱི་གཅིག་པོ་ཁ་ཚང་འཛོམས་པ་ཚོགས་འདུ་དང་པོ་དེ་ཡིན་པ་འདྲ། ད་འགན་འཛིན་ཚོགས་ཀྱི་ཚོགས་འདུ་ཚོགས་པ་དང་པོ་ཡིན་པ་འདྲ། རྒྱ་གར་དང་བོད་པའི་སློབ་སྤྱི་སྤྱི་ཡོངས་ཀྱི་ཚོགས་ཆེན་ཚོགས་པ་དང་པོ་ཡིན་པ་འདྲ། ད་ད་རེས་བོད་རིགས་དགེ་རྒན་གྱི་ཚོགས་ཆེན་ཚོགས་པ་ཚར་དང་པོ་ཡིན་པ་འདྲ། ཡོང་རྒྱུ་ལོ་2་དང་ལོ་3་དང་ཕྱེད་ཀ་ཟེར་ན་ད་དུང་གཉིས་གསུམ་ཚོགས་པ་ཡིན་ན་ཚོགས་འདུ་རང་ཚོགས་བྱས། མཐའ་མ་དེ་ལ་བཀའ་མོལ་གནང་། སྤྱི་ཡོངས་སློབ་གྲྭའི་གནས་སྟངས་དེ་ཡར་རྒྱས་མ་ཕྱིན་པ་ཡིན་པ་ཡིན་ན། ཁོ་འགྲོ་སོང་ཐེབས་པ་རང་རེད། དེ་ནས་གལ་ཏེ་ད་བཀའ་ཤག་སྐབས་14་པའི་གི་ལོ་5་པ་འཚང་ཁ་ལ་ཁ་དེ་ལ་ཤེས་ཡོན་ཡར་རྒྱས་མ་ཕྱིན། བརྒྱ་ཆ་ཡར་མ་འཕར། ཨ་ནི་ཁོ་མ་འཕར་བ་ཡིན་པ་ཡིན་ན། ད་བཀའ་ཤག་ཐོག་ནས་ཨ་ནི་ད་བཟང་སྤྱོད་དང་དྲང་བདེན་བྱེད་དགོས་ཀྱི་ཡོད་ན་ད་དེ་ཉིན་མོ་ཁས་ལེན་དགོས་ཆགས་ཀྱི་རེད། ལོ་5་རིང་གི་ལ་འབད་བརྩོན་བྱས་པ་ཡིན། ད་འགྲུབ་མ་སོང་། བརྒྱ་ཆ་ནི་འཕར་ཡ་མི་འདུག་ཨེམ་ཆི་ལག་ཁྱེར་རག་མཁན་ཚོ་ཚུར་ལོག་མཁན་ནི་མི་འདུག་ད་ལྟ་ཡིན་ནའི་ཡང་། ནང་མི་ཉམ་ཐག་ཡུལ་མི་ཉམ་ཐག་དེ་འདྲ་གི་ཕྲུ་གུ་ཡིན་ནའི་ཡང་ད་ལྟ་ཡིན་ནའི་མུ་མཐུད་ནས་བོད་པའི་སློབ་གྲྭ་མཐུན་རྐྱེན་དེ་སྤྱི་ཡོངས་གཅིག་པ་གཅིག་རྐྱང་ཡིན་མཁན་ཁོ་རང་ཚོ་བརྒྱ་ཆ་ཨང་ཀི་དང་པོ་ལེན་བསྡད་ཀྱི་འདུག་ད་ལོ་5་འབད་བརྩོན་ཞུས་པ་ཡིན། ཐུབ་མ་སོང་ཞེས་བྱས། ད་གྲོས་ཚོགས་ནང་བཤད་དགོས་ཡིན་པ་ཡིན་ནའི་ཡང་ཚགས་པར་ནང་རྒྱག་དགོས་ཡིན་པ་ཡིན་ནའི་དེ་རྒྱག་དགོས་ཀྱི་རེད་ད་དེ། བརྒྱབ་པའི་ཉིན་མོ་དེ་ལ། ད་སྲིད་སྐྱོང་གིས་ད་ཁོ་རང་ཁས་ལེན་ཞེ་པོ་བྱས་སོང་སྒྲུབ་མ་སོང་ཟེར་དེ་འོ་ད་ཁས་ལེན་རྒྱུ་དངོས་གནས་རང་ཡིན་ལབ་ནས་ཡང་ཁོ་ཁས་ལེན་དགོས་རེད་མ་གཏོགས་ཅིག་བས། འདི་ཉིན་མོ་ང་ཚོ་ཚང་མ་ཤེས་རིག་ལས་ཁུངས་དང་དགེ་རྒན་དང་འགན་འཛིན་དང་མ་མ་ཚང་མ་མཉམ་དུ་ད་འགན་འཁྱེར་དགོས་རེད་མ་གཏོགས། དེ་དུས་ག་ལ་སྲིད་སྐྱོང་གིས་བཤད་རྒྱུ་མེད་པ་བཤད་བྱས། དོན་མེད་སར་སྒྲུབ་ཡ་མེད་པ་བཤད་བྱས། མཐུན་རྐྱེན་མ་དགོས་ནས་བཏང་བྱས། བྱུང་སོང་ལབ་པས་ཡོད་མ་རེད། ད་ལྟ་བུ་ང་ཚོ་མི་རིགས་འཐབ་རྩོད་ཕར་བཞག་ཞུ། སོ་སོའི་རྐང་པ་སྒང་ལ་ལངས་མ་ཐུབ་ཡ་གི་གནས་སྟངས་ཆགས་པ་ཡིན་པ་ཡིན་ན། ཨ་ནི་ང་ཚང་མ་ལ་འགན་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། དེ་སོང་ཡོང་དུས་སྐབས་ལ་ད་རེས་བཀའ་ཤག་ཐོག་ནས་ཤེས་ཡོན་འདི་གལ་ཆེ་ཤོས་བརྩི་གི་ཡོད་ཞེས་བྱས་ཡོངས་གྲགས་ཞུ་བསྡད་ཀྱི་ཡོད། ཞུས་པ་འདི་ད་ཤེས་ཡོན་སྒང་ལ་ཤེས་ཡོན་དང་ཤེས་ཡོན་དང་འབྲེལ་བའི་ཕྱག་ལས་གནང་མཁན་ཚང་མ་ལ་ཆེ་མཐོང་ཕུལ་བ་རེད་བསམ་གྱི་འདུག་གཞན་མ་གཏོགས་ད་ཁོ་ག་རེ་ཡིན་ནའི་གལ་ཆེན་པོ་ཡིན། ད་ད་ལན་གལ་ཆེ་ཤོས་འདི་ཡིན་ད་བཀའ་ཤག་སྐབས་བཅུ་བཞི་ཐོག་ཟེར་ཆོག་གི་རེད། ཤེས་ཡོན་གལ་ཆེ་ཤོས་ཡིན་ཟེར་དུས་སྒང་ལ་བཀའ་ཤག་གི་གཟི་བརྗིད་དང་མཐོང་དང་ག་རེ་ཡོད་པ་ཡིན་ནའི་ཡང་ད་ཤེས་ཡོན་སྒང་ལ་ཡིན། ཤེས་ཡོན་སྒང་ལ་ཡིན་ཟེར་ཚར་བའི་གཞུག་གུ་ལ་ཤེས་ཡོན་དང་འབྲེལ་བའི་ཕྱག་ལས་གནང་མཁན་ཚོ་ལ་རང་བཞིན་གྱིས་མཐོང་དུ་ཡོང་དགོས་ཀྱི་རེད། དེ་སོང་ཙང་ད་ཚོགས་འདུ་རིམ་པས་ཚོགས་པའི་ཐོག་ནས་གྲོས་བསྡུར་རིམ་པས་བྱས་པའི་ཐོག་ནས་རིག་པ་སྒྲིམ་པའི་ཐོག་ནས་སྐུ་ལས་བསྐྱོན་བྱས། སློབ་གྲྭ་ཁག་ནང་ཤེས་ཡོན་ཡར་རྒྱས། ཡར་རྒྱས་ཆེན་པོ་མ་བྱས་པ་ཡིན་ནའི་ཡར་རྒྱས་འགྲོ་བའི་གི་རྣམ་པ་འདི་ལོ་ལྔ་ནང་ཐོན་དགོས་ཀྱི་རེད་བསམ་གྱི་འདུག་མ་ཐོན་པ་ཡིན་པ་ཡིན་ན་ད་ག་རང་རེད། གོང་ས་མཆོག་ནས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་ང་ཚོ་སྤུ་གུ་ཚོ་ལ་ག་རེ་བྱས་འདུག་ག་རེ་མ་འདང་བ་རེད་འདུག་ཟེར་ཐུགས་ཁྲལ་གནང་གི་ཡོད་རེད། བོད་ནང་ལ་ཡང་བོད་མི་ཚོ་ཡིན་པས་ད་གིན་ཞུས་པ་ནང་བཞིན་རེད། རང་ལུས་མེར་སྲེག་བཏང་མཁན་ད་95། འདི་དང་འདིའི་ནང་ནས་འདས་གྲོངས་འགྲོ་མཁན་80་ཐམ་པ། 2012་ལོ་ལ་82། སྤྱི་ཟླ་11་པའི་ནང་རང་ལ་28། ཧ་ལམ་སྤྱི་ཟླ་11་པའི་ནང་ཉི་མ་རེ་རེ་རེད། ཁོ་རང་ཚང་མ་ག་རེ་ཟེར་གོ། ང་ཚོ་འགྲོ་བཞག་གི་ཡོད། ཁྱེད་རང་ཚོ་བཞུགས་མཁན་ཚོ་འདི་ནང་ནས་བཙན་བྱོལ་རང་དབང་ལུང་པ་ཡོད་མཁན་ཚོ་གིས་རྩ་དོན་རྩོད་ཡོད། རྩོད་པ་ལ་ང་ཚོ་ལ་མ་རྩ་ཞིག་དགོས་རེད། མ་རྩ་དེ་ག་རེ་ཟེར་ན་མི་རེད། ཤེས་ཡོན་དེ་རེད། འདི་ཡར་རྒྱས་མ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་རྒྱ་གར་ནང་ཐོན་ཐུབ་ཀྱི་རེད། རྒྱལ་སྤྱི་ནང་ཐོན་ཐུབ་ཀྱི་རེད། རྒྱ་ནག་གདོང་ལེན་བྱེད་ཀྱི་ཡིན་ཟེར་གྱི་རེད། ཁག་པོ་ཞེ་དྲག་རེད་པ། ད་སྤྱི་ཡོངས་ནས་དགེ་རྒན་རྣམ་པ་ཚང་མས་ངས་ད་གིན་ཞུས་པ་ནང་བཞིན་རེད། ང་ཆུང་དུས་སྐབས་ནས་དགེ་རྒན་ཚོ་ལ་བཀའ་དྲིན་ཆེན་པོ་ཞེ་དྲག་བརྩི་གི་ཡོད། སྐུ་ལས་ཞེ་དྲག་སྐྱོན་གྱི་ཡོད་རེད། ཡིན་ནའི་ད་ཁོ་འདི་ལ་དཔག་པའི་ཡར་རྒྱས་འགྲོ་དགོས་ཡ་གི་གནས་སྟངས་ཅིག་མང་པོ་ཆགས་ཡོང་གི་ཡོད་རེད། དྲི་བ་ཅིག་མང་པོ་ལངས་ཡོང་། དངོས་ཡོད་གནས་སྟངས་ཨེམ་པི་རི་ཀལ་ལི་ད་དེ་འབྲེལ་སྒྲ་མང་པོ་ཅིག་ཐོན་ཡོང་གི་ཡོད་རེད། དེ་ཐོན་ཡོང་དུས་སྐབས་ལ་ད་ལན་ཚོགས་ཐེངས་དང་པོ་རེད། རིམ་པས་ཚོགས་ཐེངས་གཉིས་པ་གསུམ་པ་ཚོགས་དགོས་ཆགས་ཀྱི་རེད། ཡིན་ནའི་མཐའ་མ་ཐུག་ས་འདི་མི་རང་རག་ལས་བསྡད་ཡོད་རེད། ད་གཙོ་བོ་སློབ་ཕྲུག་རག་ལས་བསྡད་ཡོད་རེད། ཕ་མ་སྤྱི་ཚོགས་རག་ལས་བསྡད་ཡོད་རེད། དེ་ནས་དགེ་རྒན་རག་ལས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ང་རང་ཚོ་ཐོག་ནས་འཐུས་ཤོར་ཤོར་བ་ག་རེ་ཡོད་པ་ཡིན་ནའི་རྣམ་པ་ཚོ་གསུང་ཡ་འགན་རེད། གསུང་གི་འདུག་དེ་གའི་ཡར་རྒྱས་བཏང་ཡ་ང་ཚོའི་འགན་རེད། ང་ཚོའི་ཐོག་ནས་འབད་བརྩོན་གང་ཐུབ་ཅི་ཐུབ་ཞུ་གི་ཡིན། རྣམ་པ་ཚོ་ནས་གནང་དགོས་ཡ་དེ་ཏན་ཏན་རང་གནང་གི་ཡོད་རེད། མུ་མཐུད་ནས་གནང་རོགས་གནང་ཞེས་རེ་འདུན་ཞུ་ཡ་ཡིན། དེ་སོང་ཙང་ཡང་ཁོ་བོད་རིགས་དགེ་རྒན་གྱི་ཚོགས་ཆེན་དང་པོ་ཚོགས་པ་རེད། ཚོགས་འདུ་དང་པོ་ཚོགས་པ་རེད། དེ་འབྲས་བུ་འདི་ཡང་རྗེས་ལུས་ཐེབས་བསྡད་ཡོད་རེད་བྱས་མཇུག་སྡོམ་དགོས་བྱུང་དགོས་ཡོད་ན་བློ་ཕམ་པའི་གནས་ཚུལ་རེད། དེ་ཏན་ཏན་རང་ཡོང་གི་མ་རེད་བསམ་པའི་རེ་བ་ཡོད། ཡིད་ཆེས་ཡོད། ད་ག་ནང་བཞིན་ང་རང་ཚོ་ཐོག་ནས་ག་རེ་བྱེད་དགོས་ཡོད་ནའི་ཞུ་གི་ཡིན། རྣམ་པ་ཚོ་ཐོག་ནས་ཡིན་པ་ཡིན་ནའི་གང་ཐུབ་ཅི་ཐུབ་གནང་གི་ཡོད་རེད། གནང་རོགས་གནང་ཞེས་ཞུ་ཡིན། མཐའ་དོན་ད་རིང་འདིར་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཆེད་དུ་མངགས་ནས་ཕེབས། བཀའ་སློབ་ལམ་སྟོན་གནང་བ་དེ་ལ་ཨ་ནི་མཛད་བྲེལ་ཆེན་པོ་ཡོད་རེད་དེ། ཆེད་དུ་མངགས་ནས་ཕེབས་པ་དེ་ལ་ང་རང་ཤེས་རིག་འགན་ཡོད་པའི་ཆ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། རྣམ་པ་ཚོ་ཚང་མ་ཡིན་པ་ཡིན་ནའི་ད་ཉི་མ་གཉིས་རིང་གུ་ཚོགས་འདུ་གྲོས་བསྡུར་ལྷུག་པོ་གནང་རོགས་གནང་། གནང་བ་གཞིར་བཟུང་ཨ་ནི་ ཁ་ཚ་དགོས་གཏུགས་ད་སློབ་གྲྭ་ཁག་ལ་ཕེབས་པའི་སྐབས་ལ། ཤེས་ཡོན་དེ་ཡར་རྒྱས་བཏང་ཡ་འབད་བརྩོན་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ད་གསོལ་ཇའི་གི་བར་གསེང་བཏང་ཡ་གི་དགོངས་འཁྲོལ་གནང་རོགས་ཞེས་ཞུ་ཡ་བྱས་ནས། ཨ་ནི་གསོལ་ཇའི་བར་གསེང་སྐར་མ་15་རིང་གསོལ་ཇའི་བར་གསེང་བྱས། ཨ་ནི་དེ་ནས་ཡར་འཛོམས་བྱས་ད་ལྟ་རིན་པོ་ཆེ་ཡར་ཕེབས་ཀྱི་རེད། ཨ་ནི་དྲི་བ་དྲིས་ལན་ཡོད་པས་ན། ད་འདིའི་གཞུག་གུ་དེ་ལ་དྲི་བ་དྲིས་ལན་རང་ཡིན། དགོངས་འཆར་གསུང་ཡ་མེད། དེ་སོང་ཙང་ཡིན་གཅིག་མིན་གཅིག་དྲི་བ་མེད་ན་ཨ་ནི་མ་གསུང་རོགས་ནི་ཞུ་ཡ་ཡིན། ཐུགས་རྗེ་གནང་། དེའི་ནང་ནས་ཡིན་ན་རེད། དེ་མིན་པའི་གི་རང་དུ་དེ་འདྲ་ག་རེ་ཨ་ནི་རིན་པོ་ཆེ་ལ་ཅིག་ཁ་ཐོག་ལ་བཀའ་སློབ་ཞུ་དགོས་ཡ་གི་དོན་གནད་ག་རེ་ཡོད་ཡིན་ནའི་ཨ་ནི་ད་རེས་ཡང་ང་རང་ཚོ་གོ་སྐབས་ཅིག་རེད་བསམ་གི་འདུག་དེ་སོང་ཙང་ད་ལྟ་ཚང་མ་ལོག་དེ་དེ་ནས་དྲི་བ་གནང་མཁན་དེ་རེད། དེ་བང་བྱས་ནས་ཕེབས་རོགས་གནང་། དྲི་བ་གནང་མཁན་གྱིས་གསུངས་པ་དེ་བདེན་པ་རེད། རྒྱལ་ཁབ་ཀྱི་ངོས་ནས། གཞུང་གི་ངོས་ནས། བསྟན་པ་དང་ཤེས་ཡོན་གྱི་ཆེད་དུ་འགྲོ་སོང་མང་པོ་བཏང་ཡོད་པ་དེ་སུས་ཀྱང་བསྙོན་དུ་མེད་པ་ཞིག་རེད། ཐོག་མ་བོད་དེ་རྒྱལ་ཁབ་ཅིག་གི་རྒྱལ་པོས་སྐྱོང་བའི་ཡུལ་ལུང་གཅིག་གི་ངོ་ལ་ཆགས་དུས་ནས། སྲིད་རྐྱང་རྐྱང་མ་ཡིན་པ་བྱས་ནས། སྲིད་དང་མཉམ་དུ་ལ་ནང་དོན་རིག་པའི་གནས་སྟངས་ཅིག་ཟུང་འབྲེལ་བྱས་ནས་ཡོང་བསྡད་པ་དེ་ཕལ་ཆེར་ཁ་ཚོན་བཅད་ནས་བཤད་ཐུབ་ཀྱི་རེད་བསམ་འདུག་ཆོས་མ་དར་གོང་ལ་ཆབ་སྲིད་བོན་གྱིས་བཅོམ་པའི་བྱུང་རབས་ཡོད་བསྡད་པ་རེད། ཆབ་སྲིད་བོན་གྱིས་བཅོམ་པའི་སྐབས་ལ་ཡ། བོན་གྱི་བསྟན་པའི་ཞབས་འདེགས་ཆེད་དུ་གཞུང་གིས་འགྲོ་གྲོན་མང་པོ་བཏང་ཡོད་རེད། དེ་ནས་ཆབ་སྲིད་ཆོས་ཀྱིས་བསྐྱངས། ཆོས་སྲིད་གཉིས་ལྡན་ཟེར་ཡག་གི་ལམ་སྲོལ་དེ་དར་བ་ནས་བྱས་ནས། ད་སྤྱི་བཏང་ལྷ་ཐོ་ཐོ་རི་གཉན་བཙན་ནས་དམ་པ་ཆོས་ཀྱི་དབུ་བརྙེས་པ་བརྩིས་པ་ཡིན་ནའི་འདྲ་འདུག་སྲོང་བཙན་སྒམ་པོའི་སྐབས་ནས་དམ་པ་ཆོས་དབུ་བརྙེས་པ་བརྩིས་པ་ཡིན་ནའི་འདྲ་འདུག་དེ་ལ་ཡ་བྱུང་རབས་སྨྲ་བ་ཚོས་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་ཙམ་ཅིག་རེད་མ་གཏོགས། དེ་དུས་ནས་ཆོས་ཀྱི་གནས་བབ་ཅིག་གིས་བོད་ལ་འབྱོར་ཟིན་པ་རེད། ཡིན་ནའི་དངོས་སུ་དགེ་འདུན་གྱི་སྡེ་བཙུགས་ནས་གསུང་རབ་བསྒྱུར་བའི་ལས་དོན་ལ་སོགས་པ་རྒྱ་ཆེན་པོ་གནང་ཡ་དེ་ཁྲི་སྲོང་ལྡེ་བཙན་སྐབས་ནས་བྱུང་བ་རེད། དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་གནས་བརྟན་ཆེན་པོ་མཁན་ཆེན་ཞི་བ་འཚོ་དང་མཁན་ཆེན་ཞི་བ་འཚོའི་དངོས་སློབ་མང་པོ་ཞིག་བྱས། ཨ་ནི་གུ་རུ་རིན་པོ་ཆེ་བྱས། ཆོས་རྒྱལ་བྱས། ཁོ་རང་ཚོས་བསམ་ཡས་ལ་ཡ་གླིང་བདུན་གྱི་བཀོད་སྒྲིག་གནང་པའི་ནང་ལ་སྒྲ་སྒྱུར་གླིང་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ནང་ཕྱག་ལས་གནང་མཁན་ལོ་ཙཱ་བ་500་དང་རྒྱ་གར་གྱི་པཎྜི་ཏ་500་ལ་སོགས་པ་དེ་འདྲ་བཤད་ཀྱི་ཡོད་རེད། སྤྱིར་བཏང་ད་100་དང་500་ཟེར་ཡ་བཅས་གཅིག་བྱས་དུས་མང་ཚིག་གི་བཟོ་འདྲ་བྱས་འགྲོ་བ་རེད། གང་ལྟར་ཉུང་ཉུང་མ་ཡིན་པ་ཅིག་ཏན་ཏན་དེ་སྐབས་ལ་བྱུང་ཡོད་རེད། དེ་ནས་བཟུང་སྟེ་བོད་ཀྱི་གཞུང་རིམ་པས་རང་རང་སོ་སོའི་གཞུང་དེ་ལ་ཡ་ག་རེ་ལབ་དགོས་རེད་ཟེར་ན། བསྟན་པ་ཆོས་སྦྱིན་གྱི་མངའ་བདག་ཡིན་ཟེར་ལབ་དགོས་རེད། སུ་དང་སུས་བཅོམ་པའི་སྐབས་ལ་བསྟན་པ་ཆོས་སྦྱིན་གྱི་མངའ་བདག་ཟེར་ཡ་གི་མིང་དེ་ཚང་མས་ཁྱི་སྤྱང་བྱས་པ་རེད། བསྟན་པ་ཆོས་སྦྱིན་གྱི་མངའ་བདག་ཟེར་ཡ་གི་མིང་འཁྱེར་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། གཙོ་བོ་དགེ་འདུན་གྱི་སྡེ་ལ་བསྙེན་བཀུར་ཞབས་ཏོག་ཞུ་ཡ་དང་། ཨ་ནི་དགེ་འདུན་གྱི་སྡེས་མཚོན་པའི་ཆོས་བྱེད་ཡོངས་རྫོགས་ལ། རྗེས་སུ་མངའ་བདག་ཁྲི་རལ་སྐབས་ལྟ་བུ་ཡིན་ན། རབ་བྱུང་ངུར་སྨྲིག་གི་སྡེ་དང་། སྔགས་འཆང་གོས་དཀར་ལྕང་ལོ་ཅན་གྱི་སྡེ་ཟེར་བྱས་ནས་འདི་གཉིས་ཆ་ལོག་ལ་ཡ་གཅིག་གྱུར་གྱི་ཞབས་འདེགས་མང་པོ་ཞུས་ཡོད་རེད། ཡིན་ནའི་བོད་ལ་ཡ་ནང་པའི་སྲོལ་རྒྱུན་བཟང་པོ་གཅིག་ཚུགས་མ་ཐུབ་པ་དེ། དགེ་སློང་དེ་ཚོ་ཉིན་རེ་བཞིན་དུ་ཁྱིམ་པའི་ཁྱིམ་ཚང་གི་ནང་ནས་གཡོ་སྐོལ་བྱས་པའི་བསོད་སྙོམས་བཞེས་ཡག་གི་ལམ་སྲོལ་དེ་ཧ་ལམ་ཕལ་ཆེར་མཁན་ཆེན་གྱི་སྐབས་ནས་ཆགས་མ་ཐུབ་པ་འདྲ། གནས་བརྟན་སྡེ་པའི་བསྟན་པ་དར་ས་ཤམ་དང་འབར་མ་ལང་ཀ་ག་པར་ཡིན་ནའི་ད་ལྟ་ཡང་དགེ་སློང་དེ་ཚོ་བསོད་སྙོམས་ཕེབས་ཡག་གི་ལམ་སྲོལ་དེ་འཇགས་བསྡད་ཡོད་རེད། ཁྱིམ་པའི་བསོད་སྙོམས་ཕུལ་ཡག་གི་ལམ་སྲོལ་དེ་འཇགས་བསྡད་ཡོད་རེད། བོད་པའི་དེ་བསོད་སྙོམས་ཕུལ་ཡག་གི་ཚབ་ལ་གཞིས་ཀ་དང་ཞིང་ཁ་གྲོང་གསེབ་ཁོ་རང་ཕུལ་ནས་ཁྲི་རལ་ཅན་གྱི་སྐབས་ལ་ཡ། རབ་བྱུང་བ་རེ་རེ་ལ་འབངས་མི་ཆེན་ལྔ་རེ་ཡིན་ན་བདུན་རེ་ཡིན་ན་ཅིག་ཕུལ་བ་རེད་ཟེར་ཡག་གི་བྱུང་རབས་ཡོད་རེད། བྱས་ཙང་དེ་ཚོའི་ངོས་ནས་བལྟས་པ་ཡིན་ན། སྤྱིར་སངས་རྒྱས་ཆོས་དང་། ཨ་ནི་དེའི་ཞོར་ལ་ཡང་སངས་རྒྱས་ཆོས་དང་འབྲེལ་བའི་ཤེས་ཡོན་གྱི་གནས་སྟངས་ཐོག་ལ། གཞུང་ནས་འགྲོ་སོང་མ་བཏང་བ་དང་། གཞུང་གི་སྒྲིག་འཛུགས་ཀྱི་རྒྱབ་སྐྱོར་མེད་པ། དེ་མེད་པ་དེ་གསལ་པོ་རང་རེད། རྒྱབ་སྐྱོར་ཡོད་བཞིན་པ་རེད། 59འི་བར་དུ། དཔེར་ན་དབུས་ལྟ་བུ་ལ་ཆ་བཞག་པ་ཡིན་ན། བཀྲ་ཤིས་ལྷུན་པོས་ག་འདྲ་གནང་གི་ཡོད་མེད་ཤེས་ཀྱི་མེད། ལྷ་ས་རང་ལ་ཡ། འབྲས་སྤུངས་སེ་ར་རྒྱུད་སྟོད་རྒྱུད་སྨད། ཉེ་འདབས་གླིང་ཆེན་བཞི། སྐུ་བཅར་རྣམ་རྒྱལ་གྲྭ་ཚང་དེ་བཅས་དེ་ཡོད་རེད། ལྷ་ས་ཕྲན་བུའི་ཐག་རིང་ཅིག་ལ་ཡ་དགའ་ལྡན་ཡོད་རེད། ཚེ་མཆོག་གླིང་ཡོད་རེད། དེ་ཚོ་ཚང་མ་ལོག་གི་དབྱར་ཞལ་བཞེས་གནང་བའི་སྐབས་ལ་ཡ། སྦྱིན་བདག་དགའ་ལྡན་ཕོ་བྲང་པ་ཞེས་བྱ་བ་དང་། དགའ་ལྡན་ཕོ་བྲང་གི་མཐུན་རྐྱེན་ཡོད་ན་ཡང་རེད་མེད་ན་ཡང་རེད། ཚང་མ་ལོག་གི་སྦྱིན་བདག་གི་མིང་དེ་སྦྱིན་བདག་དགའ་ལྡན་ཕོ་བྲང་པ་ཞེས་བྱ་བ་ཟེར། དཔེར་ན་ང་ཚོ་འབྲས་སྤུངས་ལྟ་བུ་ཡིན་ན། སྦྱིན་བདག་དགའ་ལྡན་ཕོ་བྲང་པ་ཞེས་བྱ་བ་དང་། སྐྱོ་ཡུལ་གྱི་དྲུང་དམ་པ་ཕོ་མདའ་ཞེས་བྱ་བ་དང་། ནིའུ་ཡོག་གྲོ་ཚང་པ་ཚོང་པ་བྱ་བ་ཞེས་བྱ་བ་འདུག་ཟེར་ནས། དགའ་ལྡན་ཕོ་བྲང་སྦྱིན་བདག་ཡིན་ཤག་ཤག་བྱས་ནས་འགྲོ་ཡ་རེད། ཡིན་ནའི་དགའ་ལྡན་ཕོ་བྲང་དངོས་སུ་གཏོང་སྒོ་བཏང་ག་མཚམས་མཚམས་མ་གཏོགས་གལ་ཡོང་ངེས་ཡོད་མ་རེད། དགའ་ལྡན་ཕོ་བྲང་གིས་སྤྲད་བཞག་པའི་གཞིས་ཆགས་གཞིས་ཁག་དང་དེ་ཚོའི་ཐོག་ནས་ཡོང་འབབ་དེ་གིས་ཨ་ནི་དགོན་པའི་སྤྱི་སོའི་བརྒྱུད་ནས་འགྲོ་བསྡད་ཡོད་རེད། ད་རང་ངས་ག་རེ་ཞུས་པ་ཡིན་ཟེར་ན། ཤེས་ཡོན་སློབ་གསོ་གི་ལམ་སྲོལ་དེ་བོད་ཀྱི་ནང་ལ་ཡོངས་ཁྱབ་ཆགས་ཡོད་མ་རེད། ངེས་ཅན་ཆགས་ཡོད་མ་རེད། དེ་གཉིས་དེ་ངས་རྩ་བཏོན་ནས་ལབ་ཡིན། ཡོངས་ཁྱབ་ཆགས་ཡོད་མ་རེད་ཟེར་དུས་སྐབས་ལ། བོད་པའི་ཡུལ་མི་ཡོད་ས་ད་སྐབས་དེ་དུས་ཡིན་ན་ཆབ་འབངས་ཟེར། བོད་པའི་ཆབ་འབངས་ཡོད་ས་ག་པ་ཡིན་ནའི། སློབ་གྲྭ་རེ་རེ་དང་སློབ་སྦྱོང་གི་ལྟེ་གནས་རེ་རེ་ཡོད་པའི་ངེས་པ་གང་ཡང་ཡོད་མ་རེད། ཐུན་མོང་བའི་ཡིག་གཟུགས་དང་བརྡ་སྤྲོད་བསླབ་ས་དེ་ཚོ་ནི་ད་ངས་གོང་དུ་ཞུས་པ་ནང་བཞིན་དུས་ཕྱིས་ལ་ཡིན་པ། མི་ཚང་སོ་སོའམ་ཡང་ན་དགོན་པ་ཁག་ད་གཞུང་གིས་འཛིན་སྐྱོང་བྱེད་པའི་སློབ་གྲྭ་གཅིག་རང་ང་ཚོའི་ཤེས་ཚོད་ལ་ཡོད་པ་དེ་རྩེ་སློབ་གྲྭ་ཟེར་ཡ་དེ་རེད། རྩེ་སློབ་གྲྭའི་ནང་ན་གཞུང་ཞབས་ཀྱི་དམིགས་སྒོའི་སེར་མོ་བ་དེ་ཚོ་མ་གཏོགས་གཞུང་ཞབས་དམིགས་སྒོ་མ་ཡིན་པ་མི་མང་དཀྱུས་མའི་གྲས་ནས་འཛུལ་ས་ཡོད་མ་རེད། ད་དེ་མ་ཡིན་པའི་སློབ་གྲྭ་ག་རེ་ཡིན་ན་སྒེར་པ་ཤ་སྟག་རེད། དེ་དང་ཕྱོགས་མཚུངས་པའི་དགོན་པ་ཁག་དེ་བྱས་ཏེ་ ཤེས་ཡོན་སློབ་སྦྱོང་གི་བསྟི་གནས་ཡིན་པ་དེ་སྨོས་མེད་རེད་དེ། དགོན་པའི་ནང་ལ་སློབ་སྦྱོང་བྱེད་གར་འགྲོ་དགོས་རེད་ད་ཟེར་ནས། དེ་ངེས་ཅན་གྱི་ལུགས་སྲོལ་དེ་སུ་གང་ལ་ཡོད་མ་རེད། གྲྭ་པ་བྱས་དང་མ་བྱས་སོ་སོའི་འདོད་པ་རེད། གྲྭ་པ་བྱས་པའི་རྗེས་ལ་ཡང་དཔེ་ཆ་ལྟ་དང་མ་ལྟ་སོ་སོའི་འདོད་པ་རེད། ཁྱོད་དཔེ་ཆ་མ་ལྟ་ན་གྲྭ་ས་ནས་སྐྱིད་སྡུག་ཕུད་ཀྱི་རེད་ད་ལབ་མཁན་ཡོད་མ་རེད། འབྲས་སྤུངས་འདོན་གཏོང་འདོན་བྱ། བཤད་སྲོལ་རབ་ཅིག་རེད། ང་ཚོ་གྲྭ་ས་ཡོད་པའི་སྐབས་ལ་གྲྭ་པ་8000། 8500 དེ་འདྲས་འདུས་པའི་སྐབས་རབ་ཅིག་རེད། དེ་ཚོའི་ནང་ནས་གཞུང་ཆེན་མོ་ལ་སློབ་གཉེར་གནང་མཁན་བརྒྱ་ཆ་30 སོ་གྲངས་ཅིག་ཡིན་རེད། བརྒྱ་ཆ་70 དོན་གྲངས་ཅིག་གཞུང་ཆེན་མོ་ལ་སློབ་སྦྱོང་མ་གནང་བ་བྱས་ནས་འདུག་འདོན་ཁ་ཁྲལ་ར་སྦྱངས། ཚོགས་ཆོས་ར་འགྲིམས། དེ་འདྲས་མ་བྱུང་ཡིན་ན་འདུག་གྲྭ་པའི་མི་ཚེ་ར་བཅད་ནས་བསྡད་མཁན་མང་པོ་ཞིག་ཡོད་རེད། བྱས་ཙང་། Education Universalization བྱས་ཡོད་མ་རེད། Education Compulsory བཟོ་ཡོད་མ་རེད། ངས་ལབ་ཡ་དེ་རེད། དེ་མ་གཏོགས་གཞུང་གིས་ཡང་ཕྱོགས་གཞན་པ་ཞིག་ནས་བཤད་པ་ཡིན་ན་གཞུང་གིས་འགྲོ་སོང་བཏང་པ་བཅས་ཚང་མ་ལོ། སངས་རྒྱས་ཀྱི་བསྟན་པ་དང་ཆོས་ཀྱི་དོན་དག་ལ་བཏང་པ་ཡིན་བསམ་དྲན་གྱི་ཡོད་རེད་མ་གཏོགས། མང་ཚོགས་ཀྱི་ཤེས་ཡོན་དོན་དག་ལ་བཏང་པ་ཡིན་བསམ་དྲན་གྱི་ཡོད་མ་རེད། དགོན་པ་ཁག་ལ་སྲི་ཞུ་བསྙེན་བཀུར་ཞུ་ཡ་ཡིན་ནའི་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་དགོན་པ་ཁག་ལ་ཡ་དགོན་པ་སོ་སོ་སོ་ལ་གཞུང་གིས་མི་སེར་དང་ས་ཞིང་དང་གཞིས་ཀ་དགོན་པའི་མཐུན་རྐྱེན་གྱི་ཐོག་ནས་སྦྱར་བཞག་པ་ཚང་མ་ལོ། ཆོས་ཀྱི་དོན་དག་ལ་ཡིན་བསམ་པར་ཅིག་མ་གཏོགས། ཤེས་ཡོན་ཁྱབ་པའི་དོན་དག་ལ་ཡིན་བསམ་པར་ཅིག་སྐྱེ་ཡོད་མ་རེད། ད་དགོན་པའི་ནང་ལ་ཆོས་ཀྱི་སློབ་སྦྱོང་བྱེད་མཁན་དེ་ཚོ་གིས། ཁོ་ཚོས་ངེས་ཅན་དུ་སློབ་སྦྱོང་བྱེད་དགོས་ཡ་དེ་གཞུང་ཆེན་བཀའ་པོད་ལྔ་དེ་རེད་མ་གཏོགས། གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་བྱེད་མཁན་གྱི་དགེ་བཤེས། ཡི་གེ་བྲིས་མ་ཤེས་མཁན། ད་ཡིག་རྨོངས་དེ་ལབ་དགོས་མ་རེད་པ། ཀློག་ཤེས་པ་ཡིན་ཙང་། ཨ་ནི་ཁ་ཤས་དབུ་མེད་ཀློག་མ་ཤེས་མཁན་དེ་འདྲས་ཡོད་རེད། མཁས་པ་ཆེན་པོ་ཡིན་པ་གང་ཞིག་ལ་ཐ་སྙད་ཀྱི་རིག་གནས་ལ་ཁྱོན་ནས་མ་སྦྱངས་པ་བྱས། ང་ཚོ་གྲྭ་ས་ཡོད་དུས་སྐབས་ལ་སྒྲུང་ཅིག་བཤད་ཡོང་། ང་རྒྱུད་སྟོད་མཁན་ཟུར་ཆགས་ནས་མ་གཏོགས། བྱེད་སྒྲ་དང་འབྲེལ་སྒྲ་གི་དབྱེ་བ་དེ་ཤེས་མ་བྱུང་ཟེར་ནས་གསུང་མཁན་གྱི་ཤ་བ་ཆོས་ཅིག་བྱུང་བ་རེད། ད་རྒྱུད་སྟོད་མཁན་ཟུར་བྱེད་དུས་སྐབས་དཔེ་དེ་ཡ་ཡིན་ན་ཡར་སླེབས་ཚར་བ། དགེ་བཤེས་བཏང་རྒྱུད་པ་ལ་ཕྱིན་སྔགས་དམ་བཅའ་བཞག་དགེ་བསྐོས་ལངས་དེ་ནས་བླ་མ་དབུ་མཛད་བྱས་མཁན་པོ་བྱས་མཁན་ཟུར་བྱས་ད་དགའ་ལྡན་ཁྲི་ལ་འགྲོ་ཡག་གི་ཁྲི་དེ་བ་སླེབས་སོང་། ང་རྒྱུད་སྟོད་མཁན་ཟུར་བྱས་པའི་སྐབས་ལ་གཞི་ནས་ཨ་ནི་བྱེད་སྒྲ་འབྲེལ་སྒྲ་གི་དབྱེ་བ་དེ་ག་པར་རྒྱག་དགོས་ཡོད་པ་དེ་གཞི་ནས་ཧ་གོ་སོང་ཟེར། དེ་ག་ཚད་ཀྱི་ནང་དོན་རིག་པ་རྐྱང་པ་ལ་མ་གཏོགས། ནང་དོན་རིག་པ་ལ་སློབ་སྦྱོང་བྱེད་མཁན་གྱི་ནང་ནས་ཐ་སྙད་རིག་གནས་ལ་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་མང་པོ་ཐོན་པ་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལ་ཐ་སྙད་རིག་གནས་ལ་མཁས་པ་དེ་ཚོའི་རྣམ་ཐར་ཞིབ་འཇུག་བྱས་པ་ཡིན་ན། ཐོག་མར་ནང་དོན་རིག་པ་ལ་མཁས་པ་ཆགས་ནས་ཨ་ནི་གཞི་ནས་ཐ་སྙད་རིག་གནས་གཟིགས་པ་མ་གཏོགས་ཐ་སྙད་རིག་གནས་ལ་མཁས་པ་ཆགས་ནས་ནང་དོན་རིག་པ་ལ་འཛུལ་མཁན་ཧ་ལམ་ཉུང་ཉུང་རེད། ས་དགེ་རྙིང་གསུམ་ཡོངས་སུ་རྫོགས་པའི་མཁས་པ་ཡོངས་སུ་རྫོགས་པ་དེ་ཞིབ་ཚགས་པོ་བྱས་བལྟས་པ་ཡིན་ན་ནང་དོན་རིག་པ་མཁས་པ་ཆགས་པའི་དབང་གིས་ཐ་སྙད་རིག་པ་ལས་དེའི་ཞོར་ལ་ཡང་མཁས་པ་མ་ཆགས་རང་ཆགས་ཀྱི་གནས་སྟངས་བྱུང་བསྡད་པ་འདུག་ཟེར། ད་ད་ལྟ་ང་ཚོའི་སློབ་གྲྭ་དགེ་རྒན་ཚོ་མཉམ་དུ་ལ་ཤེས་ཡོན་ཤེས་ཡོན་ཟེར་སྐད་ཆ་བཤད་དགོས་རེད་བ། ལྷག་པར་དུ་ད་རེས་སང་ཁྱེད་རང་ཚོས་དབྱིན་ཇིའི་སྐད་ལ་ཨེ་ཇུ་ཀེ་ཤན་ཟེར་ལབ་བསྡད། བསམ་ཚུལ་དེ་འཁྱེར་ནས་ཕྱི་ལོགས་ཀྱང་བལྟས་པ་ཡིན་ན། ད་ལྟ་ཨེ་ཇུ་ཀེ་ཤན་ཟེར་ཡག་གི་ངོ་བོ་ར་བ་གཅིག་ག་འདྲས་ངོས་འཛིན་བྱེད་དགོས་རེད་ཟེར་ན། ཐ་སྙད་རིག་པའི་ཤེས་ཡོན་ལ་ལབ་ཀྱི་ཡོད་རེད་མ་གཏོགས་ནང་དོན་རིག་པའི་ཤེས་ཡོན་ལ་ལབ་ཀྱི་ཡོད་མ་རེད། ནང་དོན་རིག་པའི་ཤེས་ཡོན་ང་ཚོས་དེ་རིང་སང་ཉིན་ཡང་སློབ་གྲྭ་ལ་སྤྲད་ཀྱི་ཡོད་མ་རེད། སྒྲིག་འཛུགས་ཀྱི་ཐོག་ནས་ནང་དོན་རིག་པའི་ཤེས་ཡོན་སྤྲད་ཡག་གི་ཐབས་ཤེས་ཧ་ལམ་བྱས་ཡོད་མ་རེད། གོང་ས་ཆེན་པོས་ཡང་ཡང་གསུང་གི་འདུག་ཨང་། ང་ཚོ་59ལོར་རྒྱ་གར་ལ་སྐྱབས་བཅོལ་འབྱོར་ནས་བྱས་ནས། སློབ་གྲྭ་བཙུགས་ཡག་དེ་གལ་ཆེ་ཤོས་ཟེར་ནས་ངས་དང་པོ་སློབ་གྲྭ་བཙུགས་པ་ཡིན། ཨ་ནི་གཞིས་ཆགས་བྱས་པ་ཡིན། དགོན་པ་རྒྱབ་ཡག་དང་སྐུ་འདྲ་བཞེངས་ཡག་ལ་ཡ་པེ་ཤག་དམར་པོ་གཅིག་བཙན་བྱོལ་གཞུང་གིས་འགྲོ་སོང་བཏང་མེད་ད། གསུང་ཡག་དེ་ག་རེ་གསུང་བ་རེད། Secular education། སྤྱི་བཏང་ཐུན་མོང་བའི་ཤེས་ཡོན། དེ་དོན་དག་ལ་ང་ཚོ་ཤུགས་རྒྱག་པ་རེད་པ། དེ་དངོས་ཡོད་གནས་ཚུལ་རེད། དགོན་པ་རྫིག་པོ་དང་འདུ་ཁང་རྫིག་པོ་བྱས་ཏེ་གང་ག་ལོ། བཙན་བྱོལ་གཞུང་གི་ངོས་ནས་པེ་ཤག་མང་པོ་ཞིག་བཏང་རྒྱབ་བཞག་པ་ཡོད་མ་རེད། ཚང་མ་ལ་སོ་སོ་སོའི་མཆོད་ཡོན་སྦྱིན་བདག་དང་དགེ་འདུན་གྱི་འདུག་སེ་ཡོང་བསྡད་པ་ཞིག་རེད། བྱས་ཙང་དེ་འདྲའི་ངོས་ནས་བལྟས་པ་ཡིན་ན། ཆོས་རྒྱལ་ཚོའི་སྐུ་དུས་ནས་59འི་བར་དུ། མང་ཚོགས་ཀྱི་སྤྱི་ཡོངས་ཐུན་མོང་རིག་གནས་ཀྱི་ཤེས་ཡོན་གྱི་དོན་དག་ལ་གཞུང་གི་ངོས་ནས་ཡོངས་ཁྱབ་བཟོས་ཡོད་མ་རེད། ངེས་པར་དགོས་ཡ་ཅིག་བཟོས་ཡོད་མ་རེད། དེའི་དོན་དག་ལ་གཞུང་གིས་འགྲོ་སོང་བཏང་ཡོད་མ་རེད། གཞུང་གིས་འགྲོ་སོང་གང་བཏང་བསྡད་པ་བཅས་དེ། བསྟན་པ་ཆོས་ཅན་གྱི་མངའ་བདག་ཡིན་པའི་ཆ་ནས་ཆོས་ཕྱོགས་ཀྱི་དོན་དག་ལ་བཏང་བསྡད་པ་རེད། འོ་དེ་ཞུས་པ་ཡིན། དགེ་རྒན་གྱི་ལས་ཀ་ལབ་ཡ་དེ་སྤྱི་བཏང་གི་ལས་ཀ་ཅིག་མ་ཡིན་པ། ལས་ཀ་ཕལ་པ་ཅིག་མ་ཡིན་པ། ལས་ཀ་དམིགས་བསལ་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་མ་གཏོགས་ང་ཚོ་གི་སྤྱི་བཏང་གི་རྒྱུན་ལྡན་གྱི་ལས་ཀ་ཙམ་ཡིན་ན་ཏོག་ཙམ་ཤེས་ཡོན་གྱི་དེ་དུས་འགྲོ་ཐུབ་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་ང་ཚོ་གི་ང་དགེ་རྒན་ཅིག་རེད། དགེ་རྒན་གྱི་རྟག་པར་སློབ་མ་དེ་གིས་ག་རེ་བྱེད་ཀྱི་འདུག་ལྟ་ཡ་ཙམ་གྱིས་མ་ཡིན་པ། དགེ་རྒན་རང་ཉིད་ཀྱིས་ག་རེ་བྱེད་ཀྱི་འདུག་ལྟ་གི་དེ་ཞེ་དྲག་གི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཏོག་ཙམ་དཀའ་ལས་ཁག་པོ་ཡིན་ས་རེད་བསམ་གྱི་འདུག་སློབ་མ་དབུས་བཞག་པའི་སློབ་ཚན་འདི་ད་ཁྲིད་དགོས་རེད། ཁྲིད་དགོས་མ་རེད། ཡིན་ན་ཡང་ད་ལྟ་བར་དུ་ད་ཁྲིད་དགོས་རེད་གསུངས་པ་མ་གཏོགས། དེའི་སྐོར་ལ་ཐབས་ལམ་དངོས་གནས་དྲང་གནས་ཀྱི་མིག་ཐོག་ལ་སྨིན་པ་ར་ཅིག་ཧ་ལམ་མ་ཟབ་སྦྱོང་སྤྲད་མཁན་ཟེར་ནུ་ང་རང་ལ་རྩ་བ་ཉིད་ནས་བྱུང་མ་སོང་བསམ་ས་ར་ཅིག་ཅིག་དྲན་གྱི་འདུག་ད་ད་ལྟའི་དུས་ཚོད་ལ་སྤུ་གུ་དེ་ཚོར་ཉེས་རྡུང་བཏང་ཆོག་མ་རེད་ཟེར་བའི་ད་ཅིག་རླུང་འཚུབ་བརྒྱབ་བསྡད་ཡོད་རེད། ད་ང་རའི་འདི་དྲི་བ་འདི་ཡིན། ད་ཉེས་རྡུང་བཏང་ཆོག་མ་རེད་གསུང་མཁན་དེ། ད་ཕྱོགས་གང་ས་ནས་ལམ་སྟོན་གནང་མཁན་ཕེབས་ཀྱི་འདུག་བཀའ་གནང་མཁན་ཕེབས་ཀྱི་འདུག་སློབ་གྲྭ་ཁག་ལ་བཀའ་གནང་གི་འདུག་ཡིན་ན་ཡང་ཉེས་རྡུང་མ་བཏང་པར་ཐབས་ལམ་འདི་ཡོད་རེད་གསུང་མཁན་དེ་ཤེས་རིག་ལས་ཁུངས་ནས་མི་འདུག་བོད་ཁྱིམ་སློབ་གྲྭ་ཁག་ནས་མི་འདུག་སློབ་ཕྲུག་དབུས་སུ་བཞག་པའི་ཤེས་ཡོན་སློབ་སྦྱོང་སྤྲད་སྟངས་དང་། དགེ་རྒན་དབུས་སུ་བཞག་པའི་ཤེས་ཡོན་སློབ་སྦྱོང་སྤྲད་སྟངས་ཟེར་ཡ་དེ། གསུང་ཚུལ་མང་པོ་དང་འདོད་པ་མང་པོ་ཡོད་རེད། ང་ཚོས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་པའི་སྐབས་ལ། ང་ཚོའི་ཤེས་ཡོན་གྱི་ངོ་བོ་དེ་དགེ་རྒན་དབུས་སུ་བཞག་པའི་ཤེས་ཡོན་ཡིན་ལབ་ཡོད་རེད། རྒྱབ་ལོགས་གནང་ཡོད་ན་དེ་ནང་གསལ་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་འཛིན་གྲྭའི་ནང་ལ་སློབ་ཁྲིད་བྱེད་པའི་སྐབས་ལ། དགེ་ཕྲུག་དབུས་སུ་བཞག་པའི་ཐབས་ལམ་གྱི་ཐོག་ནས་སློབ་ཁྲིད་བྱེད་དགོས་རེད། དེ་ད་ལྟའི་གཞི་རིམ་ཤེས་ཡོན་སྲིད་བྱུས་དེའི་དགོངས་དོན་འདུག་སེ་རེད། དགེ་རྒན་དབུས་སུ་བཞག་པའི་ཤེས་ཡོན་ཟེར་ཡག་གི་གོ་དོན་དེ་ག་རེ་ལེན་ཡོད་རེད་ཟེར་ན། དགེ་རྒན་མཚན་ཉིད་དང་ཁྱད་ཆོས་ཡོངས་རྫོགས་པ་ཅིག་མ་རག་པའི་བར་དུ། ཤེས་ཡོན་སློབ་གསོ་དེ་ཡང་དག་པ་ཅིག་ཡོང་ཐུབ་ཀྱི་མ་རེད། དེ་ཡིན་ཙང་ཤེས་ཡོན་སློབ་གསོའི་ལས་དོན་བྱེད་མཁན་གྱི་སྒྲིག་འཛུགས་ཀྱིས་ག་རེ་འབད་རྩོལ་བྱེད་དགོས་རེད་ཟེར་ན། དགེ་རྒན་མཚན་ལྡན་བསྐྲུན་ཡག་གི་འབད་རྩོལ་དེ་དང་པོ་དེ་བྱེད་དགོས་རེད། དགེ་རྒན་མཚན་ལྡན་བསྐྲུན་ཐུབ་པ་ཡིན་ན། དགེ་རྒན་མཚན་ལྡན་ཡོད་པ་ཁོ་རང་གིས་ཤེས་ཡོན་བརྒྱ་ཆ་50ཐམ་པ་ཡང་དག་པ་ཅིག་གི་ཆགས་ཐུབ་ཀྱི་རེད། བྱས་ཙང་ཤེས་ཡོན་གྱི་ནང་ལ་དགེ་རྒན་དགེ་ཕྲུག་གཉིས། ཤེས་ཡོན་སློབ་སྟོན་གྱི་ནང་ལ་དགེ་རྒན་དགེ་ཕྲུག་གཉིས་སུ་གཙོ་བྱེད་ཀྱི་རེད་ཟེར་ན། དགེ་རྒན་གཙོ་བྱེད་ཀྱི་རེད། དགེ་རྒན་ལ་ཡ་ཀུན་སྤྱོད་ཀྱི་ཆ་ནས། བསམ་བློའི་ཆ་ནས། ཡོན་ཏན་གྱི་ཆ་ནས། ག་ནས་ཡིན་ན་ཡང་དགེ་རྒན་བྱེད་ཐུབ་ཡག་གི་ནུས་པ་དེ་ཁྱད་ཆོས་ འཛོམས་པ་ཅིག་དགོས་པ་ཡིན་ཙང་། དང་པོ་ཤུགས་རྒྱབ་ས་དེ་དགེ་རྒན་བསྐྲུན་ཡག་ལ་ཡང་ཤུགས་རྒྱག་དགོས་རེད་ཟེར་ནས་བསམ་ཚུལ་དེ་རེད། ད་འཛིན་གྲྭའི་ནང་ལ་དགེ་ཕྲུག་ཡོད་བཞག་པ་ཟེར་ཡག་གི་བསམ་ཚུལ་དེ་ག་རེ་རེད་ཟེར་ན། དེ་ང་ཚོའི་བསམ་ཚུལ་གསར་པ་ཅིག་གང་ཡང་མ་རེད། ནང་པའི་རྗེས་འཇུག་ཚང་མས་སློབ་གསོ་སྤྲད་སྟངས་ད་ག་རང་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས། ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བ་ནས་བཟུང་སྟེ། རྩྭ་མཆོག་གི་དྲུང་གི་སྐུ་མྱ་ངན་ལས་འདའ་བའི་ཚུལ་མ་བསྟན་གྱི་བར་ལ། ཧ་ལམ་ལོ་41་42་ཅིག་རིང་ལ་ཡ། ང་ཚོས་ཡོངས་གྲགས་བཤད་ཚུལ་བྱས་པ་ཡིན་ན་ཆོས་ཀྱི་ཕུང་པོ་84000་ཟེར་གྱི་རེད། ཆོས་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་ཚོ་ཚང་མ་ལོ་གཅིག་ལ་བལྟས་བཞག་པ་ཅིག་རེད་པས་ཟེར་ན་མ་རེད། སངས་རྒྱས་ཀྱི་གསུང་གི་ནང་ལོགས་ལ་མི་འདྲ་བ་དང་། ཁ་ཤས་ཏག་ཏག་འགལ་བ་ཡིན་པ་མང་པོ་ཞེ་དྲག་ཡོད་རེད། བདག་ཡོད་གསུངས་པའི་སྐབས་ཡོད་རེད། བདག་མེད་གསུངས་པའི་སྐབས་ཡོད་རེད། བདེན་པར་ཡོད་གསུངས་པའི་སྐབས་ཡོད་རེད། བདེན་པར་མེད་གསུངས་པའི་སྐབས་ཡོད་རེད། ཕྱེད་ཀ་བདེན་པར་ཡོད། ཕྱེད་ཀ་བདེན་པར་མེད་གསུངས་པའི་སྐབས་ཡོད་རེད། ང་རང་ཚོ་བཀའ་འགྱུར་ནང་ཀློག་གི་ཡིན་ནའི་མི་འདྲ་བ་ཞེ་པོ་ཅིག་ཡོད་རེད། དེ་ལ་བརྟེན་ནས་རྗེས་འཇུག་ཚོ་ལ་གྲུབ་མཐའ་སྨྲ་བ་བཞི། གྲུབ་མཐའ་སྨྲ་བ་བཞི་གི་ནང་ལོགས་ལ་ནང་གསེས་ཀྱི་དབྱེ་བ་མང་པོ་ཞེ་པོ་ཅིག་ནང་གསེས་དབྱེ་བ་མང་པོ་ཡོད་པ་ཚང་མ་ལོག་གི་སངས་རྒྱས་ཀྱིས་དངོས་སུ་གསུངས་པའི་ལུང་ནས་ཁུངས་གཏུགས་ཡ་ཡོད་པ་ཤ་སྟག་ཅིག་དེ་ག་རེ་མཚོན་དགོས་རེད་ཟེར་ན། སངས་རྒྱས་ཀྱིས་གདུལ་བྱ་ལ་ཆོས་སྟོན་པའི་སྐབས་ལ། གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་དབུས་སུ་བཞག་ནས་གསུངས་པ་ཅིག་རེད་མ་གཏོགས། སངས་རྒྱས་ཁོ་རང་ག་རེ་མཁྱེན་གྱི་ཡོད་པ་དབུས་སུ་བཞག་ནས་གསུངས་པ་ཅིག་མ་རེད། ག་རེ་གསུངས་ན་ཕན་ཐོགས་པ་འདུག་ག་རེ་གསུངས་ན་གོ་བ་འདུག་ག་རེ་གསུངས་ན་གོ་བ་མི་འདུག་འདི་རྣམ་དབྱེ་ཕྱེ་ནས་གསུང་གི་ཡོད་པ་ཡིན་ཙང་། ཆེད་དུ་བྱ་བའི་གདུལ་བྱ་སོ་སོའི་ཁམས་དང་བསམ་པ་དང་བག་ལ་ཉལ་དང་མོས་པ་དང་འདུན་པ་དང་། འོ་དེ་ཚོ་ལ་གཟིགས་ནས་དེ་ཇི་ལྟ་བ་བཞིན་དུ་གསུང་གི་ཡོད་རེད་མ་གཏོགས། སངས་རྒྱས་ལ་ག་ཚོད་གསུང་རྒྱུ་ཡོད་པ་དེ་གསུང་གི་ཡོད་མ་རེད། དེ་འདྲས་སོང་ཡིན་ཙང་། དགེ་རྒན་དགེ་ཕྲུག་གི་འབྲེལ་ལམ་གྱི་ཐོག་ནས་འཛིན་གྲྭའི་ནང་ལ་དངོས་སུ་ལག་ལེན་བསྟར་བའི་སྐབས་ལ་ཡ། དགེ་ཕྲུག་གི་ཁམས་དང་བསམ་པ་དང་མོས་པ་གཙོ་བོར་བྱས་ནས་འགྲོ་བ་མ་གཏོགས། དགེ་རྒན་ཁོ་རང་གི་འཆར་གཞི་དང་སྒྲིག་འཛུགས་གང་ག་ལོ་ཀྲིག་ཅར་བཟོས་ནས་འཁྱེར་ཕྱིན་པ་ཡིན་ན། སློབ་ཕྲུག་30་ཡོད་པ་ཡིན་པ་ཡིན་ན། སློབ་ཕྲུག་30་ནང་གཉིས་གསུམ་གཅིག་ལ་ཏག་ཏག་འཚམ་པ་སྟབས་ཡག་ན་ཡོང་མདོག་ཁ་པོ་རེད། ཁ་ཤས་ལ་ཕྱེད་ཀ་འཚམ་པ་ཡོང་གི་རེད། ཁ་ཤས་ལ་རྩ་བ་ནས་མ་འཚམ་པ་ཡོང་གི་རེད། ཙང་དེ་ང་ཚོས་དེ་ལ་སྐྱོན་བརྗོད་བྱེད་མཁན་དེ་ཚོས་དེ་མ་རྩའི་ལབ་སྟངས་རེད་ཟེར་ལབ་དགོས་རེད། Regimentation ཟེར་ཆགས་ཀྱི་རེད་མ་གཏོགས་ཤེས་ཡོན་སྤྲོད་སྟངས་མ་རེད་ཟེར་ལབ་བསྡད་ཀྱི་རེད། ད་ལྟ་དཔེར་ན་ང་རའི་རྒྱུས་ཡོད་པའི་ནང་ལ་ཨར་བིན་དོ་གི་རྗེས་འཇུག་གི་སློབ་གྲྭ་ཁག་ཅིག་ཡོད་རེད། ཀྲིཤ་ན་མུར་ཏི་གི་མཚན་ཐོག་ནས་བཙུགས་བཞག་པའི་རྒྱ་གར་ནང་སློབ་གྲྭ་བརྒྱད་ཙམ་ཡོད་རེད། ཕྱི་རྒྱལ་ཁག་ལ་སློབ་གྲྭ་ཁ་ཤས་ཡོད་རེད། དེ་ཚོ་ཚང་མའི་ནང་ལ་ཡ། འཛིན་གྲྭ་གི་དབྱེ་བ་ཞེ་དྲག་ཞེ་དྲག་ཡོད་མ་རེད་ལ། སློབ་ཚན་གྱི་དབྱེ་བ་ཞེ་དྲག་གང་ཡང་ཡོད་མ་རེད། སློབ་དེབ་འདི་ཡིན་ཟེར་ནས་ངེས་ཅན་གང་ཡང་ཡོད་མ་རེད། འཛིན་གྲྭ་དང་པོ་གཉིས་པ་གསུམ་པ། འོ་དེ་ཚོ་ཡས་མས་ཀྱི་སློབ་ཕྲུག་བཅས་དེ་རུམ་གཅིག་ནང་མཉམ་དུ་ལ་བསྡད། དགེ་རྒན་དེ་མཉམ་དུ་ལ་བསྡད། འདུག་ཟེར་ནས་ཁོ་གུ་ཡངས་པོ་ཞེ་པོ་ཅིག་གི་ཐོག་ནས་འགྲོ་ཡ་རེད། འཛིན་གྲྭ་བརྒྱད་པའི་རྒྱུགས་སྤྲོད་བཏང་དགོས་ཡ་རེད། འཛིན་གྲྭ་10་པའི་རྒྱུགས་སྤྲོད་བཏང་དགོས་རེད། འཛིན་གྲྭ་12་པའི་རྒྱུགས་སྤྲོད་བཏང་དགོས་རེད། ད་སྤྱིར་བཏང་རྒྱ་གར་རྒྱལ་ཡོངས་ཀྱི་འགྲོ་སྟངས་དེ་ལ་ཚུད་དགོས་དུས་སྐབས་ལ་དེ་རྒྱུགས་སྤྲོད་བཏང་ག་ལ་ག་ལ་ཡ་ནི་སློབ་དེབ་ཁ་ཤས་འདི་འདྲ་ཡོད་རེད་ད་ཟེར་ནས། འདི་ནང་ལ་རྒྱུགས་སྤྲོད་བཏང་ཡག་གི་སློབ་ཚན་ནང་ལ་ཅི་ཅི་ཡོད་རེད་ཟེར་ངོ་སྤྲོད་བྱས་དང་འདི་ཐོག་ལ་དཀའ་ངལ་འཕྲད་པ་ཡིན་ན་དགེ་རྒན་ནས་འདྲི་ཡག་ཙམ་གྱིས་མ་གཏོགས་ཞེ་པོ་ཞེ་པོ་ཅིག་གི་མ་སྒྲོམ་གཞི་ར་བ་ཞེ་པོ་ཅིག་མེད་པ་དེ་བཟོས་པ་དེ། སློབ་ཕྲུག་སོ་སོའི་ནང་གི་ནུས་པ་དེ་གསལ་བར་བྱེད་ཡག་ལ་ཡང་ཕན་ཐོགས་ཞེ་པོ་ཡོང་གི་འདུག་བ། དེ་དང་ཆབས་ཅིག་ཏུ་སློབ་ཕྲུག་སོ་སོ་ལ་ལྗིད་ཁོག་གི་བཟོ་འདྲ་ཅིག་གང་ཡང་ཡོད་མ་རེད་བ། ཨོ་ད་ག་འདི་ཚར་དགོས་ཡོད། འདི་ཀློག་དགོས་ཡོད། འདི་བློ་ལ་ཟིན་དགོས་ཡོད་བསམ་པའི་དེ་འདྲའི་ལྗིད་ཁོག་གང་ཡང་མེད་པ་བྱས། ཨ་ནི་ཚུར་ཡོང་དུས་སྐབས་ལ། དེབ་ཁྱོག་ཚད་ཅིག་སྒལ་པ་ལ་འཁྱེར་ནས་ཡོང་། ཕར་འགྲོ་དུས་སྐབས་ལ་དེབ་ཁྱོག་ཚད་ཅིག་སྒལ་པ་ལ་འཁྱེར་ནས་འགྲོ་བས་དེ་འདྲས་གང་ཡང་ཡོད་མ་རེད། བྱས་ཙང་དེ་ཚོ་སློབ་མ་དབུས་སུ་བཞག་པའི་ཁྲིད་ཚུལ་དེ་ཡིན་ཟེར་གྱི་ཡོད་རེད། ད་ད་ལྟ་འདི་ལ་བསླབ་པ་ག་རེ་རྒྱག་གི་ཡོད་མེད་དེ་ངས་ཤེས་ཀྱི་མེད་ད། བསླབ་པ་རྒྱབ་ཕྱོགས་ག་རེ་ཡིན་པ་ད། འདས་པའི་ལོ་གཅིག་ལྷག་ཙམ་རིང་ད་ངས་བསླབ་པ་རྒྱབ་ཕྱོགས་ཅིག་ལྟ་ཡ་བྱུང་ཡོད་མ་རེད། ཡིན་ན་ཡང་ཁྱེད་རང་ཚོས་བསླབ་པ་ག་རེ་རྒྱག་གི་ཡོད་མེད་ལ་མ་ལྟོས་པའི་ཤེས་ཡོན་སྲིད་བྱུས་ལ་འགྱུར་བ་ཕྱིན་མེད་པ་ཡིན་ན། ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་དེ་དགེ་རྒན་དབུས་སུ་བཞག་པའི་ཤེས་ཡོན་གྱི་ལམ་སྲོལ། འཛིན་གྲྭའི་ནང་ལ་དགེ་ཕྲུག་དབུས་སུ་བཞག་ནས་ཁྲིད་ཡག་གི་ཐབས་ཤེས་བསྟེན་དགོས་ཟེར་དེ་ཡོད་རེད་ཟེར་ནས་དྲི་བ་དང་པོ་དེ་དེ་འདྲས་ཅིག་དྲིས་པ་བྱས། ད་དྲི་བ་གཉིས་པ་དེ་ལ། ཉེས་རྡུང་མ་བཏང་ན་ཐབས་ལམ་གཞན་པ་ག་རེ་ཡོད་རེད་ཟེར་ནས་བཀའ་འདྲི་གནང་སོང་། ཐབས་ལམ་གཞན་པ་འདི་ཡོད་རེད་ཟེར་ནས། འཇིག་རྟེན་ཡོངས་ཁྱབ་ལ་གཅིག་གྱུར་འགྲོ་ཡག་གི་ཐབས་ལམ་ཅིག་བཙལ་ཡག་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་སློབ་ཕྲུག་སོ་སོའི་ཁམས་དང་མོས་པ་དང་གཤིས་ཀ་ལ་བསྟུན་ནས་ཐབས་ལམ་བཙལ་དགོས་ཡ་དེ་དགེ་རྒན་གྱི་ལས་འགན་དང་། ལྷག་པར་དུ་དེ་བཙལ་ཐུབ་པ་ཡིན་ན་དགེ་རྒན་གྱི་སྒྱུ་རྩལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་གསུངས་ཡོད། ཉེས་རྡུང་བཏང་ཡ་དང་རྔན་པ་སྤྲད་ཡ་དེ་ད་རང་ངས་བོང་གུ་ལ་དཔེ་བརྒྱབ་ནས་ཞུས་པ་ཡིན། བྱས་ཙང་དེ་ཕྱི་ལོ་བརྒྱ་ཕྲག་21པའི་ནང་ལ་རྒྱ་གར་ལྟ་བུའི་སྤྱི་ཚོགས་ལ་སྐྱེས་པའི་ཕྲུ་གུ་གཅིག་ལ་ཡ་བསམ་བློ་ཡར་རྒྱས་འགྲོ་ཡ་དང་། སྤྱོད་པ་ཡར་རྒྱས་འགྲོ་ཡ་གཉིས་ཆ་ལོག་ལ། ཁབ་སུ་ཁབ་སུ་ཕན་པར་བྱུང་བ་ཡིན། ཉི་མ་ཁ་ཤས་ཁ་ཤས་ཕན་པར་བྱུང་བ་ནི་སྲིད་ཀྱི་རེད་མ་གཏོགས། རྒྱུན་གནས་ཐུབ་པའི་ཕན་ཐོགས་ཅིག་ཡོང་གི་མེད་པ་དེ་ཧ་ལམ་ང་ཚོས་ཐག་བཅད་ནས་ལབ་ཐུབ་ཀྱི་རེད་བསམ་འདུག་ཉེས་རྡུང་བཏང་པའི་ཉེར་ལེན་ལ་བརྟེན་ནས་སློབ་ཕྲུག་དེའི་བསམ་བློའི་ནང་ལ་སེམས་ཀྱི་ཚོར་བ་ག་རེ་གཅིག་རེད། ཚོར་བ་དེའི་དབང་གིས་རྣམ་རྟོག་གི་འགྱུར་བ་ག་འདྲས་བྱུང་གི་རེད། དེ་བལྟས་དགོས་ཡ་ཅིག་རེད་པ། ད་ད་རིང་རྒན་ལགས་ཀྱིས་ཆ་འཇོག་གནང་བྱུང་། དགའ་པོ་ཞེ་པོ་བྱུང་། དཔེ་མི་སྲིད་ཡག་པོ་བྱུང་། ད་མ་འོངས་པ་ལ་ད་ག་རང་ཆ་འཇོག་གནང་རོགས་བྱས་ན། དེ་ང་རའི་སྒྲིབ་པ་དག་གི་རེད། བསོད་ནམས་བསགས་ཀྱི་རེད། ཡོན་ཏན་ཡར་རྒྱས་འགྲོ་གི་རེད། སྤྱོད་པ་ཡར་རྒྱས་འགྲོ་གི་རེད་བསམ་པའི་ཀུན་སློང་གཅིག་གིས་ཉེས་རྡུང་བཏང་ས་གཅིག་ལ་སླེབས་ས་རེད་པས་སླེབས་ས་མ་རེད་པས། དེ་ཞིབ་འཇུག་གནང་དགོས་དེ་གལ་ཆེན་པོ་རེད། ཉེས་རྡུང་བཏང་བ་ལ་བརྟེན་ནས་ཕྲུ་གུ་དེའི་སེམས་ལ་དགེ་རྒན་ལ་ཁོང་ཁྲོ་དྲག་པོ་ཅིག་སྐྱེས་པ་ཡིན་ན། ཆོས་ཕྱོགས་ནས་བཤད་པ་ཡིན་ན་མི་གཞན་པ་ལ་ཁོང་ཁྲོ་སྐྱེས་པ་ལས། སོ་སོ་ལ་ལམ་སྟོན་བྱེད་མཁན་དགེ་རྒན་བླ་མ་ལ་རྩིས་མེད་པ་ཡིན་ནའི། འཛིན་གྲྭའི་ནང་ལ་གཅིག་གིས་བཤད་མཁན་དགེ་རྒན་དེ་ལ་ཁོང་ཁྲོ་སྐྱེས་པ་དེ་ཉེས་པ་ཚ་ངེས་པར་དུ་ཡོང་གི་རེད་པ། རང་དང་ཤེས་ཡོན་གྱི་ཐོག་ནས་འབྲེལ་བ་ཡོད་པའི་མི་རྒན་པ་ཅིག་ཡིན་ཙང་། ད་ཁོང་ཁྲོ་དེའི་དབང་གིས་དགེ་རྒན་དང་སེམས་ཐག་ཉེ་རུ་འགྲོ་གི་རེད། སེམས་ཐག་རིང་དུ་འགྲོ་གི་རེད། བསམ་བློའི་ནང་ལ་འཁོན་འཛིན་ཅིག་སླེབས་བསྡད་ཀྱི་རེད་པས། བསམ་བློའི་ནང་ལ་བྱམས་བརྩེ་ཅིག་སླེབས་ཀྱི་རེད་པས། དེ་ཞིབ་འཇུག་གནང་དགོས་དེ་རེད་པ། བསམ་བློའི་ནང་ལ་བྱམས་བརྩེ་སླེབས་ཀྱི་མེད་པ་བྱས། འཁོན་འཛིན་ཅིག་སླེབས་ཀྱི་ཡོད་པ་བྱས། ཁ་ཐུག་དེ་ལ་ཡར་རྒྱས་འགྲོ་ཡ་དེ་ཞེད་སྣང་གི་དབང་གིས་འགྲོ་བ་ཅིག་ཡིན་ན། དེ་ཡར་རྒྱས་དེ་གནས་སྐབས་ཀྱི་ཡར་རྒྱས། བརྟན་ལྷིང་མེད་པའི་ཡར་རྒྱས། རྒྱུན་གནས་མི་ཐུབ་པའི་ཡར་རྒྱས་ཅིག་རེད་མ་གཏོགས། ཉེས་རྡུང་རག་ཡག་གི་གོ་སྐབས་དེ་ཡོད་པ་ད་ག་ཡང་མིན་ན་སློབ་གྲྭའི་སྒྲིག་འཛུགས་ནས་ཐོན་པ་ད་ག་ཡང་མིན་ན་སློབ་གྲྭའི་འཛིན་གྲྭ་ནས་ཕུད་པ་ད་ག་ཨ་ནི་ཁོའི་གནས་བབ་དེ་སྔན་མ་དེ་ལས་ད་དུང་སྡུག་རུ་མ་ཕྱིན་པ་ཡིན་ནའི་ཡར་འགྲོ་ཡ་མེད་པ་ཅིག་གནས་ཚུལ་ཡོང་པ་དེ་ཕལ་ཆེར་མཐོང་ཐུབ་ཀྱི་རེད་བསམ་འདུག་ད་ཐབས་ལམ་གཞན་པ་སོ་སོས་བཙལ་དགོས་ཀྱི་ཡོད་པ་ཡིན་ན་ག་འདྲས་བྱས་ནས་བཙལ་དགོས་རེད་གསུངས་པ་ཡིན་ན། དེ་བཙལ་སྟངས་དེ་ནང་པའི་རིགས་ལམ་ཅིག་ཡོད་རེད་པ། ད་ནང་པའི་གཞུང་ལ་སློབ་གཉེར་བྱེད་མཁན་ཡིན་པ་ཡིན་ན། ནང་པའི་རིགས་ལམ་དེ་སྟབས་བདེ་ཤོས་རེད་བསམ་གྱི་ཡོད། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེར་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར་གསུངས་པ་ནང་བཞིན། སྤྱོད་པ་ངན་པ་བྱེད་མཁན་གྱི་དགེ་ཕྲུག་ཅིག་ཡིན་པ་ཡིན་ན། ཁོའི་སྤྱོད་པ་ངན་པ་ཆགས་ཡག་གི་རྒྱུ་ཡི་གཙོ་བོ་ར་བ་ག་རེ་རེད་དོ། འཕྲལ་གྱི་རྐྱེན་ག་རེ་རེད་དོ། ཡུལ་དུས་གནས་སྐབས་ག་འདྲ་གཅིག་གི་དབང་གིས་ཁོ་སྤྱོད་པ་ངན་པ་ཆགས་དོ། མི་ཞིག་ཡིན་ཕྱིན་ཆད་ལ། སྤྱོད་པ་ངན་པ་རང་གཤིས་སུ་ཡོད་པ་དེ་མེད་པ་རེད། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་ཐམས་ཅད་གློ་བུར་བ་ཟེར་ཡག་གི་ལྟ་གྲུབ་དེ་ལ་ཁས་ལེན་མཁན་ཅིག་ཡིན་པ་ཡིན་ན། ཕྲུ་གུ་གཅིག་སྐྱེས་ཙམ་ཉིད་ནས་བཅོས་སུ་མེད་པའི་རང་བཞིན་ངན་པ་ཅིག་དང་བཟང་སྤྱོད་བྲལ་བ་ཅིག་ཡོང་མི་སྲིད་པ་རེད། ཁོས་སྤྱོད་པ་ངན་པ་དང་ཚུལ་མཐུན་མིན་པ་བྱེད་ཡ་ཆེད་དེ། ཁོ་རང་ལུས་སེམས་ཀྱི་འཚར་ལོངས་ཀྱི་མཉམ་ལ་ཕྱིའི་རྐྱེན་ལ་བརྟེན་ནས་ཏན་ཏན་ཡོང་བ་ཅིག་དང་དེའི་དབང་གིས་ག་ལེ་ག་ལེ་གོམས་གཤིས་འཇགས་སོང་བ་ཅིག་ཆགས་བསྡད་ཡོད་དུས་སྐབས་ལ་དེའི་རྒྱུ་དེ་ངོས་ཟིན་པ་བྱས་ནས་རྒྱུ་དེ་སྤང་ཡག་གི་ཐབས་ཤེས་བྱེད་དགོས་རེད་པ། དེའི་རྒྱུ་དེ་ངེས་པར་དུ་སྤང་ནུས་པ་ཅིག་མ་གཏོགས་ཡང་བསྐྱར་སེམས་ཀྱི་རང་བཞིན་ལ་ཞུགས་པའི་སྤང་མི་ནུས་པ་ཅིག་ཡོང་ཤེས་ཀྱི་མ་རེད་པ། རྒྱུ་དེ་མེད་པ་བཟོ་ཡག་གི་ཐབས་ཤེས་མ་བྱས་པ་བྱས། འབྲས་བུ་དེ་རང་ལ་ཡ་གདོང་ཟློག་བྱེད་ཡག་གི་ཐབས་ཤེས་བྱས་པ་ཡིན་ན། དེ་དེ་རིང་སང་ཉིན་ཨེ་ལོ་པེད་ཀྱི་སྨན་བཅོས་བྱེད་སྟངས་གཅིག་པ་རེད་པ། Symptom treatment ཟེར་ཡ་བྱས་མགོ་ན་གི་འདུག་ན་མགོ་སྨན་ཅིག་སྤྲད། སང་ཉིན་སྐེད་པ་ན་ཡ་བཟོས། ཡང་དེ་སྐེད་པ་སྨན་ཅིག་སྤྲད་གནངས་ཉིན་ཀ་མིག་ན་ཡ་བཟོས། འདུག་ཟེར་ནས་སྐོར་ར་རྒྱག་བསྡད་ཡ་ཆགས་བསྡད་ཀྱི་རེད་པ། བྱས་ཙང་ང་ཚོ་བོད་པ་དང་རྒྱ་གར་ཨ་ཡུར་ཝེ་དིག་གི་སྨན་བཅོས་བྱེད་སྟངས་དེ་ནད་ཀྱི་རྒྱུ་ག་རེ་རེད་དོ། དེ་རྩད་བཅད་ནས་དེ་མེད་པ་བཟོ་ཡག་གི་ཐབས་ཤེས་བྱེད་དགོས་ལ་ཆ་ཚང་དྲག་ཐུབ་པ་ཅིག་ཆགས་ཀྱི་ཡོད་རེད་པ། བྱས་ཙང་མི་རེ་རེ་ལ་རྒྱུ་མི་འདྲ་བ་རེ་རེ་འདྲ་པོ་འདྲ་པོ་ཡོང་སྲིད་ཀྱི་རེད་དེ། གང་ཟག་བྱེ་བྲག་པ་རེ་རེ་ལ་ཡ་སྤྱོད་པ་ངན་པ་ཆགས་ཡག་གི་གནས་སྟངས་མི་འདྲ་བ་རེ་ཏན་ཏན་ཡོང་སྲིད་ཀྱི་རེད་བསམ་གྱི། ད་དེ་བཅོས་ཐབས་བྱས་ནས་ཡར་རྒྱས་བཏང་ཡག་ལ། མེད་དུ་མི་རུང་བའི་ཆ་རྐྱེན་གཅིག་ཡོད་པ་དེ་ག་རེ་རེད་ཟེར་ན། དགེ་རྒན་དགེ་ཕྲུག་གི་སེམས་ཐག་ཉེ་པོའི་འབྲེལ་བ་དེ་རེད། དགེ་ཕྲུག་དགེ་རྒན་ལ་ཡིད་ཆེས་བློས་འགེལ་ཡོད་པ། དགེ་རྒན་དགེ་ཕྲུག་ལ་ཁ་ཙམ་མིན་པའི་བརྩེ་བ་ཡོད་པ། ང་རའི་བུ་ནང་བཞིན་ཡིན་བསམ་པར་ཅིག་བརྩེ་བ་ཡོད་པ་དེ་འདྲ་བྱུང་བ་ཡིན་ན། བརྩེ་བ་དེའི་དབང་གིས་དགེ་ཕྲུག་གི་ཡིད་ཆེས་དེ་སླེབས་ཐུབ་རེད། དགེ་ཕྲུག་གི་ཡིད་ཆེས་དེ་སླེབས་པ་ཡིན་ན། ཨ་ནི་དགེ་ཕྲུག་གི་དགེ་རྒན་གྱི་མདུན་ལ་འཚེར་སྣང་མེད་པ་བྱས་ནས་རང་གི་དཀའ་ངལ་ག་རེ་ཡོད་པ་ཅིག་བཤད་ཐུབ་པ་བྱུང་དགོས་རེད་པ། དེ་བྱུང་པ་ཡིན་ན་དཀའ་ངལ་སེལ་ཡག་གི་ཐབས་ཤེས་ག་རེ་འདུག་མི་མི་འདྲ་བ་རེ་ལ་དཀའ་ངལ་མི་འདྲ་བ་རེ་ཡོད་ན་དེ་སེལ་ཡག་གི་ཐབས་ཤེས་མི་འདྲ་བ་རེ་བཙལ་དགོས་མ་གཏོགས། ཁྱོན་ཡོངས་ནས་ཉེས་རྡུང་བཏང་རྒྱུ་ཡོད་མ་རེད། རིལ་བུ་འདི་སྤྲད་ན་ཡག་གི་རེད་ཟེར་དེ་འདྲའི་རིལ་བུ་ཅིག་རག་ཡ་ཡོད་མ་རེད། བྱས་ཙང་ཉེས་རྡུང་མ་བཏང་པས། ད་སྤྱི་བཏང་ད་ལྟ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། དགེ་རྒན་དང་དགེ་ཕྲུག་གི་མང་ཉུང་གི་ཚད་དེ་ཏག་ཏག་རེ་བཅའ་ནི་ཡོད་མ་རེད། དགེ་རྒན་རེ་རེ་ལ་ཡང་དགེ་ཕྲུག་50 60ལ་ལྟ་དགོས་ཡག་གི་གནས་བབ་བྱུང་དུས་སྐབས་ལ་དགེ་ཕྲུག་རེ་རེ་བཞིན་དུ་སྒེར་གྱི་འབྲེལ་བ་ཅིག་བཞག་ཐུབ་ཡ་དེ་ དཀའ་ལས་ཁག་པོ་རེད། ཡིན་ན་ཡང་འདི་ཐབས་ཤེས་བྱེད་དགོས་རེད་བསམ་འདུག་དགེ་རྒན་གྱིས་དགེ་ཕྲུག་གི་བསམ་བློའི་གནས་བབ་ཡག་པོ་བྱས་ནས་ཤེས་ཡག་དང་ཁོ་རང་གི་དཀའ་ངལ་ཤེས་ཡག་གི་ཐབས་ཤེས་བྱས་པ་ཡིན་ན། ཐབས་ཤེས་དེའི་ཐོག་ནས་སེམས་ཐག་ཉེ་པོ་ཅིག་ཆགས་ཀྱི་རེད། སེམས་ཐག་ཉེ་པོ་ཆགས་པ་ཡིན་ན་ད་དུང་གནས་ཚུལ་མང་ཤེས་ཀྱི། གནས་ཚུལ་མང་ཤེས་པ་ཡིན་ན་ཐབས་ལམ་ཡང་མང་རག་གི་རེད་པ། རྗེ་བཙུན་བྱམས་པས་སྡོམ་ཞེ་པོ་བརྒྱབ་ནས་ཡག་པོ་ཞིག་གསུངས་འདུག་བ། སེམས་ནི་འགོང་བ་ཉིད་དང་ནི། ངོ་བོ་ཉིད་མེད་སོགས་སྟོན་བྱེད། དེ་ཡི་མི་མཐུན་ཕྱོགས་བོར་བ། རྣམ་པ་ཀུན་ཏུ་ཡོངས་འཛིན་ཡིན། འདི་ངས་ཞེ་དྲག་དགེ་རྒན་གྱི་བསླབ་བྱའི་བསླབ་གཞི་ནང་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་སེམས་ནི་འགོང་བ་ཉིད་དང་ནི་ཟེར་ག་ལ་ངས་དང་པོ་དེ་སེམས་མི་ཞུམ་པ་བྱེད་ཡ། སེམས་མི་འགོང་པ་བྱེད་ཡ། ད་འདི་ངས་ཐུབ་ཀྱི་མ་རེད། འདི་ངས་འཇོན་གྱི་མ་རེད། འདི་ཞེ་པོ་ཅིག་དཀའ་ལས་ཁག་པོ་རེད་ཤག་བསམ་པའི་བསམ་ཚུལ་དེ། སློབ་གསོ་མ་སྤྲད་གོང་ལ། འཛིན་གྲྭའི་ནང་ལ་མ་བསླབ་གོང་ལ། འདི་མེད་པ་བཟོ་དགོས་ཡ་དེ་དང་པོ་ཆགས་འདུག་ག་འདི་བཟོ་ཡག་ལ་ཡ། དགེ་ཕྲུག་གི་སེམས་ཀྱི་འཁྱེར་སོ་དེ་ཤེས་ཡག་གི་ཐབས་ཤེས་མ་བྱས་པ་ལ། ལམ་སང་འཛིན་གྲྭའི་ནང་ལ་སྤུ་གུ་30་ཐམ་པ་ཡོད་ན་གང་ག་གཅིག་པ་རེད་བསམ་པ་རྒྱ་བག་ལེན་དུང་ཅན་ཕྱིན་པ་ཡིན་ན་སེམས་མི་འགོང་བ་བཟོ་ཐུབ་ཡ་རྩ་ནས་ཡོད་མ་རེད། མི་གཅིག་གཉིས་ཀྱི་སེམས་མི་འགོང་བ་བཟོ་ཐུབ་པ་ཡིན་ནའི་མི་ཡོངས་རྫོགས་ཀྱི་སེམས་མི་འགོང་བ་བཟོ་ཐུབ་ཡ་མེད་རེད་བ། དེ་ཡིན་ཙང་སྒེར་གྱི་འབྲེལ་བ་དེ་ཉེས་རྡུང་བཏང་ཡ་དེ་དགེ་རྒན་ལ་ཞེད་སྣང་ཡོང་ཡ་གི་ཆེད་དུ་རེད་པ། ད་དགེ་རྒན་ལ་ཞེད་སྣང་མེད་པའི་ཐོག་ནས་དགེ་རྒན་ལ་བརྩི་བུ་གཅིག་གི་ཐོག་ནས་འབྲེལ་བ་དེ་ལྡོག་ཕྱོགས་ཀྱི་བཟོ་ཐུབ་པ་ཡིན་ན། ཨ་ནི་ཞེད་སྣང་མི་དགོས་པ་གཅིག་གི་ཐོག་ནས་སྤུ་གུ་ཡར་རྒྱས་བཏང་ཡ་གི་ཐབས་ཤེས་ཤིག་རྙེད་ཐུབ་ཀྱི་རེད་བསམ། ཏན་ཏན་རྙེད་ཐུབ་ཡག་གི་དཀའ་ལས་དེ་ཁག་པོ་ཡོད་རེད་དེ། རྙེད་ཡག་གི་ཐབས་ཤེས་བྱས་པ་ཡིན་ན་ཏན་ཏན་རྙེད་ཐུབ་ཀྱི་རེད་བསམ་འདུག་ཨ་ནི་དེའི་རྗེས་ལ་ཡ་གཞི་ནས་སློབ་ཚན་བསླབ་ཡ་དེ་རེད། སློབ་ཚན་བསླབ་པའི་རྗེས་ལ་ཡ་དེ་ཡི་མི་མཐུན་ཕྱོགས་བོར་བ་གསུམ་པ་དེ། ད་ངས་བསླབ་ཚར་རེད་ཡིན། ད་ཁྱེད་རང་ག་རེ་བྱེད་ན་བྱེད་བློས་བཞག་མི་འདུག་ག་བསླབ་ཚར་རེད་རྗེས་ལ་ཡ། ཕྲུ་གུ་དེ་གི་ལུས་ཀྱི་སྡུག་བསྔལ་ག་རེ་ཡོང་གི་འདུག་ལུས་ཀྱི་དཀའ་ངལ་ག་རེ་ཡོང་གི་འདུག་སེམས་ཀྱི་དཀའ་ངལ་ག་རེ་ཡོང་གི་འདུག་སློབ་ཚན་འདི་སྦྱངས་པའི་སྐབས་ལ་ཡ་ག་པ་ག་པ་མ་ཤེས་པ་ཆགས་ཀྱི་འདུག་ག་པ་ག་པ་དཀའ་ངལ་འཕྲད་ཀྱི་འདུག་ག་རེ་ག་རེ་བརྗེད་འགྲོ་གི་འདུག་དེ་ཚོའི་འགལ་རྐྱེན་གང་ཡོད་པ་དེ་ཤེས་པ་བྱས་ནས་དེ་ཡང་རེ་རེ་བཞིན་ནས་སེལ་ཡག་དེ་དགེ་རྒན་གྱི་ལས་འགན་རེད་འདུག་བ། བྱས་ཙང་དེ་ཡིན་དུས་སྐབས་ལ་ཡ། ཉེས་རྡུང་མ་བཏང་པ་ཡིན་ནའི་ཞེད་སྣང་བསྐུལ་བསྡད་པ་ཡིན་ན། ཉེས་རྡུང་མ་བཏང་པའི་དགོས་མཁོ་དེ་འགྲོ་གི་མ་རེད་བསམ་གྱི་འདུག་ཉེས་རྡུང་བཏང་རྒྱུ་ཡོད་མ་རེད་ཟེར་དུས་སྐབས་ལ་ཉེས་རྡུང་གིས་མཚོན་པའི་འཚེ་བ་དང་དྲག་པོའི་སྤྱོད་པ་གང་ཡང་བྱེད་རྒྱུ་ཡོད་མ་རེད་ཟེར། ད་ཞེད་སྣང་བསྐུལ་རྒྱུ་ཡོད་མ་རེད་ཟེར་ཏེ། འདི་ད་དེ་རིང་སང་ཉིན་སྐད་ཆ་བཤད་སྟངས་ཡིན་པའི་ཁུལ་བྱས། གནའ་སྔ་མོའི་སྐད་ཆ་བཤད་སྟངས་བྱས་ན་སེམས་མི་འགོང་བ་བྱེད་དགོས་རེད། ཞེད་སྣང་བསྐུལ་མ་བཞག་ཟེར། འདི་ང་ཚོ་སྲོལ་རྒྱུན་གྱི་བཤད་སྟངས་དང་ད་ལྟའི་བཤད་སྟངས་གཉིས་པོ་དེ་ཁྱད་པར་ཅི་ཡང་ཡོད་མ་རེད། དེ་ནས་སློབ་ཚན་དེ་ཁོ་རང་གི་བློ་གི་ནུས་པ་ག་འདྲ་ཡོད་པ་ནང་བཞིན་བསླབས་ནས། དེ་བསླབས་པའི་རྗེས་ལ་ཡང་ཁོ་རང་དཀའ་ངལ་ག་རེ་ཡོད་པ་དེ་ཤེས་པ་བྱས་ནས་སེལ་དགོས་རེད། འོ་དེ་འདྲའི་བྱས་ནས་འབྲེལ་བ་བཞག་ཐུབ་པ་ཡིན་ན། ངེས་པར་དུ་ཉེས་རྡུང་བཏང་མི་དགོས་པ་ལ་ཡ། བཟང་སྤྱོད་སྤེལ་ཐུབ་ཡ། ཤེས་རབ་སྤེལ་ཐུབ་ཡ། སློབ་སྦྱོང་ཡག་པོ་སྤྲད་ཐུབ་ཡ་ཅིག་ཡོང་གི་རེད་བསམ། ད་ང་ཚོ་ལྟ་གྲུབ་ཀྱི་ཆ་ནས་བལྟས་ན་དེ་འདྲ་མཐོང་བསྡད་ཀྱི་ཡོད་རེད། ད་དངོས་སུ་ལག་ལེན་བསྟར་དུས་སྐབས་ལ་འགྲིག་གི་མེད་པ་ཡིན་ན། ཉེས་རྡུང་བཏང་ཆོག་གི་མ་རེད་ཟེར་ཡག་གི་བཀའ་དེ་ཡང་ཉེས་རྡུང་བཏང་པའི་བྱ་བ་དང་གཅིག་པ་རབ་ཅིག་རེད། དེ་ཁོ་གཉིས་ལ་བཞག་བཞག་ཡོད་སྐད་ཡོད་མ་རེད། རིན་པོ་ཆེ་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ད་རེས་ད་ལྟ་ང་ཚོའི་དུས་ཚོད་ཀྱི་ཆ་ནས་ད་ང་ཚོ་ད་རང་ནི་མཚམས་བཞག་བྱུང་སོང་། དེ་ནས་ད་ལྟ་ཤེས་རིག་དྲུང་ཆེ་མཆོག་ནས་རིན་པོ་ཆེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཅིག་ཚིག་གཉིས་གསུང་རོགས་གནང་། ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། རིན་པོ་ཆེ་སྐུ་ན་ཡང་ག་ལ་གང་འཚམ་ཕེབས་བསྡད་ཡོད་རེད། རེད་དེ་ཡིན་ནའི་སྐུ་གཟུགས་ཐང་པོ་ཞེ་པོ་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་གཅིག་གི་ད་རེས་དེ་དངོས་གནས་དུས་ཚོད་རིང་པོ་ཞེ་པོ་ཞིག་བཏང་གནང་བྱས། རྣམ་པ་ཚོས་ད་ལྟ་བཀའ་འདྲི་གནང་ཡ་དུས་ཚོད་ཐོག་ལ་རྦད་དེ་ཞིབ་ཞིབ་ཕྲ་པོ་ཞིག་བྱས་མར་བཀའ་ལན་གནང་ཡ། ད་དེ་འདྲས་ཀྱི་ཐོག་ནས་གཅིག་གི་ང་ཚོ་འདུག་སེ་བལྟས་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་བྱུང་སོང་བསམ་པ་འདྲ་ཞིག་ དེ་བྱུང་། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་ཤེས་རིག་ལས་ཁུངས་རེད། ད་ག་ནང་བཞིན་ང་ཚོ་ད་ལྟ་དེ་ད་ཚོགས་འདུ་བ་ཚང་མས་ཚབ་ཞུས་བྱས་རིན་པོ་ཆེ་ལ་ཡ་དངོས་གནས་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། དེ་ནས་ད་ལྟ་འདིའི་དོན་ཚན་གྱི་ནང་ལ་ཡ་ད་རྩ་བའི་ང་ཚོ་གཞུག་གུ་བཀའ་མོལ་ཡོང་གི་རེད། ད་ལྟ་ཅིག་གི་ད་གིན་རིན་པོ་ཆེ་བཀའ་གནང་ཡ་ནང་ལ་ཡ་ད་འཁོན་འཛིན་ད་ལྟ་འདི་དཔེར་ན་ཉེས་རྡུང་གི་ཐོག་ནས་འཁོན་འཛིན་ཡོང་ཡ་ཟེར་དེ་ཚོ་དེ་དངོས་ཡོད་གནས་ཚུལ་རེད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེ་ཚོ་ངས་ཞིབ་ཕྲ་ཞུ་མ་དགོས་པ་བྱས། དེའི་གི་ཐབས་ལམ་ལ་ག་རེ་ཡོད་ཟེར་གྱི་རྣམ་པ་ཚོས་ཁ་ཤས་བཀའ་གནང་སོང་སྟེ། ད་ལྟ་རིན་པོ་ཆེའི་ཆོས་ཕྱོགས་ནང་ཆོས་ཀྱི་ཐོག་ནས་མར་ཐབས་ལམ་མང་པོ་བཀའ་གནང་སོང་། ད་ནང་བཞིན་གྱི་ད་ང་ཕྱི་རྒྱལ་ལ་ཡ་ཏོག་ཙམ་བསྡད་པ་ཡིན་ཙང་ཕ་གིའི་གི་ནང་ལ་ཡ་ཡང་འགྲོ་སྟངས་བྱས་པ་ཡིན་ན་ཐབས་ལམ་ད་ལྟ་ཁོང་ཚོ་མང་པོ་ཡོད་དང་ཡོད་བཞིན་པ་རེད་ཤག་ཕྱི་རྒྱལ་དུ་བ་ཡིན་པ་ཡིན་ན་ད་ཕྲུ་གུ་ལ་ཡ་རྡུང་རྡེག་བཏང་པ་ཡིན་ན། ད་གིན་གསུང་ཡས་དེ་རེད། ད་ལྟ་ཕལ་ཆེར་ཁྲིམས་ཁང་དང་དེ་བ་ལམ་སང་གཏུག་ཡས་འདྲ་བོ་དེ་འདྲའི་ཏན་ཏན་ཏག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ད་དེ་བྱེད་དུས་ཡང་ཕ་གི་ལ་ཡ་རྩ་ནས་ཅིག་ནོར་བ་ཁ་སོར་སྐྱོན་མེད་པ་དང་ད་ནོར་བ་སྡུག་ཅག་འདྲ་བོ་དེ་འདྲ་བྱེད་མཁན་རྩ་ནས་མེད་པ་དེ་འདྲ་རེད་པས་ཟེར་ན་དེ་འདྲ་རྩ་བ་ཉིད་ནས་མ་རེད། ད་ཁོ་རང་ཡང་ཉེས་པ་མང་པོ་བཏང་ཡས་ཏན་ཏན་ཡོད་བསྡད་པ་རེད་ཤག་ད་ཉེས་པ་བཏང་དུས་ཙམ་པ་ལ་ཡ་ཨ་ནི་ཅིག་གི་ཕྲུ་གུའི་གི་ནམ་རྒྱུན་གྱི་ད་གཅེས་སྤྲས་བྱས་ཏེ་ག་རེ་ག་རེ་ད་ལྟ་འདི་ཕལ་ཆེར་ང་ཚོ་གོ་བསྡུར་གནང་པ་ཡིན་ན་ཡང་གཞུག་གུ་ཡོང་གི་རེད་བསམ་གྱི་འདུག་ལ། ཁོང་ཚོའི་གི་ཐབས་ལམ་འདི་འདྲས་ང་ཚོ་རན་མ་རན་དེ་འདྲས་ཏན་ཏན་ཡོང་མདོག་ཁ་པོ་རེད། བྱེད་དུས་ཙམ་དཔེར་ན་ཕ་གིར་འདྲ་བ་ཡིན་ན་ཁོང་ཚོའི་དགོང་དག་བདུན་ཕྲག་གཉིས་བདུན་ཕྲག་གི་ད་མཐའ་མ་དེ་ལ་ཡ་གཟའ་སྤེན་པ་ཉི་མ་འདྲ་བོ་དེ་འདྲས་ཕྱི་ལོགས་ལ་ཡ་སོ་སོ་གྲོགས་པོ་གྲོགས་མཆེད་དེ་འདྲས་རྩ་ལ་ཡ་དགོང་དག་ཡང་སི་ལིབ་ཨོ་ཝར་ཟེར་ཅིག་ཉལ་ག་འགྲོ་ཡ་དེ་འདྲས་ཡོད་རེད། དེ་འདྲས་འདྲ་བོ་དེ་འདྲས་ཡང་གཅིག་མ་འགྲིག་སྐབས་ལ་དེ་འདྲས་བཀག་ཡས་ལ་སོགས་པ། ཡང་དུས་ཚོད་དཔེར་ན་ཕྱི་ཟླ་ཆུ་ཚོད་4་པ་ཚར་གྱི་ཡོད་ན་5་པ་བར་དུ་བཀག་ཡས་ལ་སོགས་པ། ད་ཁོ་རང་ཚོས་ཕྲུ་གུ་ཚོའི་གི་གཅེས་སྤྲས་བྱས་བསྡད་དེ། བཀག་ཡས་བཟོ་འདྲ་དེ་འདྲས་དང་དེ་འདྲས་ཀྱི་དམིགས་བསལ་གྱི་ཐབས་ལམ་དེ་འདྲའི་གནས་ཚུལ་དེ་འདྲའི་གནད་དོན་མང་པོ་ཡོང་གི་འདུག་བྱེད་དུས་ཙམ་པ་དེ་ཡང་ཕ་གི་དུ་བ་ལ་ཡ་ཞེ་དྲག་གི་ག་རེ་ཟེར་རེད། གྲུབ་འབྲས་མཐོན་པོའི་ཐོག་ནས་ལག་ལེན་བསྟར་ཐུབ་ཡས་དེ་འདྲ་རེད། ཨ་ནི་ལྷག་པར་དུ་དཔེར་ན་ད་རིན་པོ་ཆེ་རང་དེ་ད་དངོས་གནས་དྲང་གནས་ད་ཅིག་མི་རབས་རྒན་པའི་ནང་ནས་སྔོན་མ་ད་འདི་གོང་དུ་བཀའ་གནང་བ་ནང་བཞིན་གྱི་ཨ་ནི་ཅིག་སྔོན་མ་ཉེས་རྡུང་བཏང་ན། ཅིག་ད་བཏང་དགོས་ཀྱི་ཡོད་པའི་རྒྱུ་མཚན་བཀའ་གནང་མཁན། ད་ང་སྔོན་མ་སིམ་ལ་སློབ་གྲྭ་ལ་ཡ་བསྡད་པ་རེད། བྱས་ཙང་ད་གིན་རིན་པོ་ཆེ་ཅི་ཟེར་ན་ང་ཚོའི་ནང་ལ་ཡ་ཉེ་རང་ཚོའི་ནང་ལ་ཉེས་རྡུང་ཟེར་ཉུང་ཉུང་འདི་འདྲ་ཡོད་རེད་ཟེར་བྱས་བཀའ་གནང་སོང་ཨ། བྱས་དུས་ང་ད་དེ་དུས་སྐབས་ལ་ཡ་ཕྲུ་གུ་ཆུང་ཆུང་ཡིན་ལ་ང་ཉེས་རྡུང་ད་དེ་འདྲ་རག་མ་སོང་སྟེ། ཡིན་ན་ཡང་རིན་པོ་ཆེ་ག་དུས་ཆིབས་བསྒྱུར་གནང་བ་ཡིན་ན་ཡང་རྦད་དེ་རྒྱུག་པ་ཆག་རྒྱུག་རིང་པོ་ཞེ་པོ་ཅིག་བསྣམས་ཡས་ཡོད་རེད། བྱས་ཙང་དེ་ད་ཟེར་བྱས་རྦད་མི་ནས་ཡ་རྡུང་དེ་མ་སྡིངས་ཆའི་ག་རེ་རེད་ད། ང་ཚོའི་སྡིངས་ཆའི་སྒང་ལ་ཡ་གཞུ་གི་གཞུ་གི་འདུག་སེ་ཕེབས་དུས་ཙམ་པ་ཕྲུ་གུ་ཚང་མ་ཞེ་དྲག་རབ་ཤེས་ཀྱི་རེད། བྱས་ཙང་ད་གིན་ང་ཚོའི་དང་པོ་ངས་ད་ལྟ་འདི་ཉེས་རྡུང་གི་འདི་ང་ཚོའི་ད་རིན་པོ་ཆེ་བཀའ་སློབ་གནང་ཡ་ནང་ལ་བཞག་དུས་ཙམ་པ་རིན་པོ་ཆེ་ག་རེ་རབ་བཀའ་གནང་གི་ཡོད་ན་བསམ་བསམ་ང་རང་དེ་འདྲ་རབ་ཞིག་བྱུང་། ཡིན་ནའི་ད་གིན་གསུངས་སོང་རིན་པོ་ཆེ་ད། ཕྱིས་སུ་ཨ་ནི་ད་དེའི་བྱས་པ་ཡིན་ན་ཕན་ཐོགས་མེད་པ། དེ་ཚོ་ད་དངོས་སུ་ར་འཕྲོད་བྱས་དེ་འདྲ་བྱུང་བའི་གི་ད་ལྟ་ང་རང་ཚོ་མདུན་དེ་ལ་ཡ་དཔེ་མཚོན་ཡོད་པ་ཡིན་ཙང་རྣམ་པ་ཚོའི་ཐོག་ནས་ཡིན་པ་ཡིན་ན་ཡང་ཐུགས་ཁག་ཡོད་མ་རེད་བསམ་གྱི་འདུག་ཕྲུ་གུ་ཚོ་གང་སློབ་ཁྲིད་བྱེད་ཕྲུ་གུ་སྤྱོད་པ་ངན་པ་བྱས་ཡོང་དུས་ཙམ་པ་རྦད་གཞུ་དགོས་ཡས་དེ་འདྲས་དེ་འདྲས་ཏན་ཏན་ཆགས་ཀྱི་འདུག་ཕ་མ་ཡིན་དུས་ཙམ་པ་ང་ཚོ་ཕྱི་རྒྱལ་དུ་བ་ཁོང་ཚོ་ཡོད་དུས་ཙམ་ཁོང་ཚོ་འདྲས་ཟེར་གྱི་རེད། ད་དེ་རྒྱ་གར་ལུང་པ་ལ་ཅིག་ཁྲིད་བྱས་ཅིག་ས་མཚམས་དེར་ཅིག་ཁྲིད་དགོས་ཀྱི་འདུག་ཟེར། ཕ་གིར་རྡུང་ཐུབ་ཀྱི་ཡོད་མ་རེད་པ། བྱས་ཙང་ཁོང་ཚོས་ད་དེ་རྒྱ་གར་ལ་ཅིག་ཁྲིད་བྱས་ཅིག་ཟེར། ཕ་མས་འུ་ཐུག་བྱས་དེ་འདྲས་བྱེད་ཡ་དེ་འདྲས་ཆགས་ཀྱི་འདུག་དེ་འདྲས་བྱས་ཙང་དེ་ལ་ཡ་གནས་སྟངས་དེ་འདྲས་འདུག་དེ་ཡིན་ན་ཡང་ཐབས་ལམ་ཏན་ཏན་ཡོད་བསྡད་པ་དེ་འདྲས་ཏན་ཏན་རེད་དེ་ཤག་དེ་ནས་ད་གིན་བཀའ་སློབ་ཀྱི་ནང་ལ་ཡ་ང་ཚོ་ཕོགས་དང་དེ་འདྲས་ཀྱི་ཐོག་ལ་ཡ་བཀའ་སློབ་གནང་དུས་ཙམ་པ་ལ་ཡ་ང་ཚོ་སྐོར་ལ་ཡ་ད་གང་ལྟར་འགྲོ་ཡས་དང་དེ་འདྲས་ཀྱི་གནས་ཚུལ་ཅིག་མར་འཕྲོས་སོང་། བྱས་དུས་དེ་ང་རའི་གི་སེམས་ནང་ལ་ཡ་དངོས་གནས་དྲང་གནས་ནམ་རྒྱུན་ང་ཚོ་ལས་བྱེད་ཚོ་ནང་ལ་དེ་ག་བཤད་བསྡད་ཀྱི་ཡོད། ང་ཚོ་གཅིག་ལས་ཀ་བྱས་དེ་ལ་ཡ་ང་ཚོ་ད་ང་ཚོ་ལྟ་བུ་ཡིན་པ་ན་བོད་གཞུང་གི་ཕོགས་ཤིག་གནང་གི་ཡོད་རེད། དེ་ཕོགས་དེ་གི་དཔག་པའི་གི་ལས་ཀ་ཅིག་བྱས་མ་ཐུབ་པ་ཡིན་ན་ད་དེ་སོ་སོ་སྐོར་ལ་འགྲོ་གི་རེད་བསམ་པ་ཅིག་ཏན་ཏན་དྲན་གྱི་ཡོད། བྱེད་དུས་ཙམ་གྱི་ལས་བྱེད་ཚོ་ལ་ཡང་ང་རང་ཚོ་དེ་འདྲའི་བར་དུ་སེམས་འགུལ་བཏང་རེས་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་དེ་ང་ཚོ་སུ་ཡིན་པ་ཡིན་ན་ཡང་ང་ཚོ་ཕོགས་དེ་ག་ནས་རག་གི་ཡོད་པ་ཡིན་ན་ཡང་དེ་ལས་ཀ་ཅིག་གི་ཆེད་དུ་རག་གི་ཡོད་རེད། དེ་ལས་ཀ་དེ་སོ་སོའི་ལྷག་བསམ་རྣམ་དག་ཐོག་ནས་དངོས་གནས་དྲང་གནས་ག་རེ་ག་འདྲ་རུ་བཙལ་སྒྲུབ་དགོས་འདུག་ཅིག་མ་བྱས་པ་ཡིན་ན། དངོས་གནས་ང་ཚོ་ཅིག་གིས་མང་པོ་བཤད་ནས་མ་བཤད་ན་དེ་སྐོར་ལ་ཡ་ཏན་ཏན་འགྲོ་ཡ་གི་དེ་འདྲ་ཆགས་ཀྱི་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་ཡང་ང་ཚོ་ཚང་མས་ཀྱི་དགོངས་པའི་ནང་ལ་ཡ་རྒྱུན་ལྡན་ནས་བཞག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་མེད་འགྲོ་བསམ་གྱི། ཅིག་དེ་འདྲས་ཅིག་ཞུ་ཡ་དེ་ཆབས་ཅིག་ལ་རིན་པོ་ཆེ་ལ་ད་རེས་བསྐྱར་དུ་ཨ་ནི་དངོས་གནས་དྲང་གནས་དེ་ད་རེས་དེ་གསུང་བཤད་དང་དེ་སྒང་ལ་དྲི་བ་དྲིས་ལན་དེ་ཚོ་ཐོག་ལ་ཡ་ཅིག་གི་བཀའ་སློབ་དང་དེ་ཚོ་ཟབ་ཞིང་རྒྱ་ཆེ་བ་གནང་སོང་། ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།